This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ད་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་12དང་། ཕྱི་ལོ་2018ལོའི་ཕྱི་ཟླ་2པའི་ཚེས་27། རེས་གཟའ་མིག་དམར་གྱི་དགོང་དྲོའི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཤོན་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་འཆི་མེད་ལགས་དང་ཕྲན་ངག་དབང་ཆོས་འཕེལ་བཅས་ནས། གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། རྒྱ་ནག་གུང་ཁྲན་ཚོགས་པས་རྒྱ་ནག་གི་འགོ་ཁྲིད་ཀྱི་དུས་ཡུན་ལོ་ངོ་10དུས་བཀག་ལ་འགྱུར་བ་གཏོང་རྒྱུ་སོགས་རྩ་ཁྲིམས་ཀྱི་ནང་དོན་ཁག་ཅིག་ལ་བཟོ་བཅོས་བྱ་རྒྱུའི་སྐོར་གྱི་གྲོས་གཞི་བཏོན་པའི་ཐད་ལ། སྤྱི་ཚོགས་དྲ་རྒྱ་སོགས་ནང་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་པར། རྒྱ་ནག་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་གིས་རྒྱ་ནག་གཞུང་ལ་སྲུང་སྐྱོབ་ཀྱི་གནས་ཚུལ་བཀོད་སྤེལ་བྱེད་བཞིན་ཡོད་པ་སོགས་དེ་རིང་གི་གསར་འགྱུར་ཁག་དང་། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་སའུ་ཐན་བོད་མིའི་གཞིས་ཆགས་ཁོངས་ཀྱི་བོད་མི་གཞོན་སྐྱེས་ཁག་ཅིག་དང་། རྒྱ་གར་ཡུལ་མི་ཁག་ཅིག་དབར་འཁྲུག་འཛིང་ཐུག་སྟེ། རྒྱ་གར་བས་བོད་མི་གཞོན་སྐྱེས་ཁག་ཅིག་ལ་ཉེས་རྡུང་ཚད་མེད་བཏང་སྟེ་རྨས་སྐྱོན་ཕོག་ཡོད་པ། བུ་རྡོ་རྗེ་ཟེར་ཡ་ཅིག་ཡོད་རེད། ཁོ་རང་ད་ཚབས་ཆེ་བྱས་ནས་གང་ལྟར་རྐང་པ་དེ་ཚོ་ལ་སྐྱོན་ཆག་བྱས་ནས་རུས་ཁོག་ལ་ཧ་ཅང་གི་སྐྱོན་ཆེན་པོ་བྱུང་ཤག་ཁོ་རང་ཕ་གིའི་ནང་གི་ཨ་ནི་རྒྱ་གར་གཞུང་གི་ད་ལྟ་སྨན་ཁང་ལ་བསྐྱལ་བྱས་ནས་ཕ་གིའི་གི་ད་ལྟ་སྨན་བཅོས་བྱེད་བཞིན་པ་ཞིག་རེད་ཤག་དེ་ནས་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ལོ་རེའི་ལྷན་ཚོགས་ཐེངས་37པ་དེ་འགོ་འཛུགས་གནང་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་བསྐྱར་དུ་སྙན་སྒྲོན་ཞུ་རྒྱུ་དང་། གནད་དོན་གླེང་མོལ་གྱི་ལེ་ཚན་ནང་ཀུན་བདེ་གླིང་སྟག་ཚང་རྗེ་དྲུང་རིན་པོ་ཆེ་མཆོག་གི་སྐུ་ཚེའི་ལོ་རྒྱུས་དང་འབྲེལ་བའི་སྐོར་ལ་བཀའ་མོལ་ཞུས་པ་ཞིག་བསྐྱར་དུ་སྙན་སྒྲོན་ཞུ་རྒྱུ་བཅས་གསར་འགྱུར་གྱི་རྗེས་སུ་རིམ་པས་གསན་རོགས་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ད་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། རྒྱ་ནག་གུང་ཁྲན་ཚོགས་པས་རྒྱ་ནག་འགོ་ཁྲིད་ཀྱི་དུས་ཡུན་ལོ་ངོ་10དུས་བཀག་ལ་འགྱུར་བ་གཏོང་རྒྱུ་སོགས་རྩ་ཁྲིམས་ཀྱི་ནང་དོན་ཁག་ཅིག་ལ་བཟོ་བཅོས་རྒྱག་རྒྱུའི་སྐོར་གྱི་གྲོས་གཞི་འདོན་རྒྱུའི་ཐད་ལ། སྤྱི་ཚོགས་དྲ་རྒྱ་སོགས་ཀྱི་ནང་ལ་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་པར། རྒྱ་ནག་གཞུང་འབྲེལ་བརྒྱུད་ལམ་གྱིས་རྒྱ་ནག་གུང་ཁྲན་གཞུང་གི་རྩ་ཁྲིམས་ནང་དོན་ལ་བཟོ་བཅོས་བརྒྱབ་ནས། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་མི་ཚེའི་རིང་རྒྱ་ནག་གི་འགོ་ཁྲིད་བྱ་རྒྱུའི་དམིགས་ཡུལ་ལ་སྲུང་སྐྱོབ་ཀྱི་གནས་ཚུལ་བཀོད་སྤེལ་བྱེད་བཞིན་ཡོད་པ་རེད། རྒྱ་ནག་གཞུང་གིས་ད་ཡོད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་དོན་ནང་། རྒྱལ་ཁབ་ཀྱི་ཆེས་མཐོའི་འགོ་ཁྲིད་དང་འགོ་ཁྲིད་གཞོན་པའི་ལས་གནས་ཐེངས་གཉིས་ལས་བྱ་མི་ཆོག་པ་དང་། ཐེངས་རེར་ལོ་5རེའི་ཚད་བཀག་སྤྱི་ལོ་1982ལོར་གཏན་འབེབས་བྱས་ཡོད་ཅིང་། ཡིན་ནའི་རྒྱ་ནག་གཞུང་གིས་རིང་མིན་སྤྱི་ཟླ་3པའི་ནང་ལ་འཚོགས་འཆར་ཡོད་པའི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་སྐབས། རྒྱ་ནག་གི་རྩ་ཁྲིམས་ནང་ལ་འཁོད་པའི་གོང་ཞུས་ནང་དོན་ཚུད་པའི་ནང་དོན་ཁག་ཅིག་ལ་བཟོ་བཅོས་རྒྱག་རྒྱུའི་གྲོས་འགོ་བཏོན་ཡོད་པ་རེད། རྒྱ་ནག་གཞུང་གི་བྱ་སྤྱོད་དེར་མི་མང་པོ་དང་ལྷག་པར་དུ་སྤྱི་ཚོགས་དྲ་རྒྱ་སོགས་ཀྱི་ནང་ལ་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་ཡོད་ཅིང་། རྒྱ་ནག་གི་སྙན་གྲགས་ཆེ་བའི་ཚགས་ཤོག་གཉེར་མཁན་སྐུ་ཞབས་ལི་ཏཱ་ཐུང་གིས་པེ་ཅིན་གྲོང་ཁྱེར་མི་དམངས་འཐུས་མི་ཚོགས་ཆེན་ལ་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་ཡོངས་བསྒྲགས་ཡི་གེ་བཏང་ཡོད་པའི་ནང་། ཁོང་དང་བསམ་ཚུལ་གཅིག་མཐུན་ཡོད་པའི་རྒྱ་ནག་སྤྱི་འབངས་ཁག་ཅིག་དང་གྲོས་བསྡུར་བྱས་པ་བརྒྱུད། པེ་ཅིན་གྲོང་ཁྱེར་མི་དམངས་འཐུས་མི་ཚོགས་ཆེན་ལ་ཡོངས་བསྒྲགས་ཡི་གེ་བཏང་ནས། རིང་མིན་འཚོགས་རྒྱུའི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་ཐོག་རྒྱ་ནག་གུང་ཁྲན་གཞུང་གིས་རྒྱ་ནག་གི་རྩ་ཁྲིམས་ལ་བཟོ་བཅོས་བྱ་རྒྱུའི་ནང་དོན་ཁག་ནང་། རྒྱ་ནག་གི་ཆེས་མཐོའི་འགོ་ཁྲིད་ཀྱི་ལས་གནས་དུས་བཀག་ལོ་ཚད་ལ་བཟོ་བཅོས་རྒྱག་རྒྱུར་ངོ་རྒོལ་གྱི་འོས་ཤོག་འཕེན་རྒྱུའི་འབོད་སྐུལ་ཞུས་ཡོད་པ་རེད། ད་ལོ་དགུང་གྲངས་66ལ་ཕེབས་ཀྱི་ཡོད་པའི་སྐུ་ཞབས་ལི་ཏཱ་ཐུང་གིས་སྤྱི་ལོ་1995ནས་2005བར་རྒྱ་ནག་ནང་ལ་གྲགས་ཆེ་བའི་གཞོན་ནུའི་ཚགས་ཤོག་དང་། རྒྱ་སྐད་དུ་པིང་ཏེན་ཞེས་པའི་གཟའ་འཁོར་རེའི་དུས་དེབ་སོགས་ཀྱི་རྩོམ་སྒྲིག་འགན་འཛིན་གྱི་ལས་གནས་འཁུར་ཏེ། རྒྱ་ནག་གི་སྤྱི་ཚོགས་ནང་སྙན་གྲགས་ཆེན་པོ་ཡོད་མཁན་ཞིག་ཡིན་པ་དང་། སྐུ་ཞབས་ལི་ཏཱ་ཐུང་དང་ཁོང་དང་བསམ་ཚུལ་གཅིག་མཐུན་གྱི་མི་ཁག་ཅིག་གིས་པེ་ཅིན་གྲོང་ཁྱེར་མི་དམངས་འཐུས་ཚོགས་སུ་བཏང་བའི་ཡོངས་བསྒྲགས་ཡི་གེ་དེའི་ནང་། རྩ་ཁྲིམས་ནང་རྒྱ་ནག་གི་ཆེས་མཐོའི་འགོ་ཁྲིད་ཀྱི་ལས་འགན་དུས་བཀག་ལོ་5རེ་ཐེངས་གཉིས་ལས་བྱེད་མི་ཆོག་པ་1982ལོར་གཏན་འབེབས་བྱས་པ་དང་། རྒྱ་ནག་གུང་ཁྲན་ཚོགས་པ་དང་རྒྱ་ནག་མི་དམངས་ཀྱིས་རིག་གནས་གསར་བརྗེའི་སྡུག་བསྔལ་ལ་བསམ་བློ་ཞིབ་ཕྲ་བཏང་ནས་ཆབ་སྲིད་ཀྱི་བསྒྱུར་བཅོས་རང་བཞིན་ལྡན་པའི་ཐག་གཅོད་ཞིག་ཡིན་པ་དང་། རྩ་ཁྲིམས་དེ་ནི་གཙོ་བོ་མི་གཅིག་གི་སྲིད་དབང་སྒེར་གཅོད་བྱ་རྒྱུར་འགོག་ཐབས་ཤིག་ཀྱང་ཡིན་པ་མ་ཟད། རྒྱ་ནག་གི་འགོ་ཁྲིད་འདས་པོ་ཏེང་ཞའོ་ཕིང་གི་ཆབ་སྲིད་ཀྱི་ཤུལ་བཞག་གལ་ཆེ་ཞིག་ཡིན་པ་སོགས་བཀོད་ཡོད་འདུག། ད་ལྟ་གོང་དུ་གསན་པ་ནང་བཞིན་ཉེ་ལམ་རྒྱ་ནག་དམར་ཤོག་ཚོགས་པས་རྒྱལ་ཁབ་དེའི་རྩ་ཁྲིམས་ནང་སྲིད་འཛིན་དང་སྲིད་འཛིན་གཞོན་པའི་ལས་རྒྱུན་སྐབས་གཉིས་ལས་མི་བརྒལ་བ་ཆོག་པ་གསལ་བ་དེར་འགྱུར་བ་གཏོང་རྒྱུའི་གྲོས་འགོ་བཏོན་པ་དེར་རྒྱ་ནག་གི་རྩོམ་སྒྲིག་པ་ཟུར་པ་ཞིག་དང་ ཚོང་ལས་གཉེར་མཁན་གྱི་བུད་མེད་གྲགས་ཅན་གཉིས་ཀྱིས་སྐྱོན་བརྗོད་ཤུགས་ཆེ་དང་སྦྲགས། དམར་ཤོག་ཚོགས་པས་བཏོན་པའི་གྲོས་འགོ་དེར་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་མི་ཚོས་དང་ལེན་མི་བྱེད་པའི་འབོད་སྐུལ་ཞུས་ཡོད་འདུག་དེ་ཡང་རྒྱ་ནག་དམར་ཤོག་ཚོགས་པའི་གཞོན་ནུ་སྡེ་ཚོགས་ཀྱི་ཉིན་རེའི་གསར་ཤོག་གི་རྩོམ་སྒྲིག་པ་ཟུར་པ་ལི་ཏཱ་ཐོང་གིས་ཁ་ས་ཝི་ཅེཊ་སྤྱི་ཚོགས་དྲ་ལམ་བརྒྱུད་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་མི་ཚོར་འབོད་སྐུལ་ཞིག་བྱས་པའི་ནང་། གལ་སྲིད་རྒྱལ་ཁབ་ཀྱི་དབུ་ཁྲིད་མཐོ་ཤོས་ཀྱི་ལས་རྒྱུན་ལ་ཚད་བཀག་མེད་པ་བཟོས་པ་ཡིན་ཚེ། དེ་ནི་རྒྱ་ནག་གོང་མའི་རྒྱལ་རྒྱུད་འཛིན་པའི་སྐབས་ལ་རྒྱབ་བཤིག་བརྒྱབ་པ་ལྟ་བུ་ཞིག་ཡིན། ངོས་ཀྱི་མི་རབས་ཚོས་མའོ་ཙེ་ཏུང་གི་འོག་ལ་འཚར་ལོངས་བྱས་པ་རེད། མའོའི་དུས་སྐབས་དེ་རྫོགས་ཚར་བ་རེད། ང་ཚོས་བསྐྱར་དུ་མའོའི་དུས་སྐབས་དེར་ག་འདྲ་བྱས་ནས་བསྐྱར་ལོག་བྱེད་ཐུབ་ཀྱི་རེད་དམ་ཅེས་དང་། ཡང་བུད་མེད་ཚོང་པ་གྲགས་ཅན་ཝང་དབྱིང་ཟེར་བས་ཝི་ཅེཊ་སྤྱི་ཚོགས་དྲ་ལམ་ཐོག་བསམ་ཚུལ་ཞིག་བཏོན་པའི་ནང་། རྒྱ་ནག་གཞུང་གི་དཔོན་རིགས་ཚོས་དབང་ཆའི་ཐོག་གནས་ཐུབ་ཐབས་སུ་ག་རེ་ཡིན་ནའི་བྱེད་སྲིད་པ་ངོས་ཀྱིས་ཤེས་ཀྱི་ཡོད། འོན་ཀྱང་ངོས་རང་རྒྱལ་ཁབ་འདིའི་མི་སེར་ཞིག་དང་རྒྱལ་ཁབ་འདི་ལ་ཤ་ཞེན་བྱེད་མཁན་ཞིག་ཡིན་པའི་ཆ་ནས། རང་ཡུལ་བཞག་ནས་རྒྱལ་ཁབ་གཞན་ལ་འགྲོ་རྒྱུའི་འཆར་གཞི་གང་ཡང་མེད། དེ་འདྲ་ཡིན་ཙང་རྒྱལ་ཁབ་འདི་རྒྱ་ནག་གོང་མ་དང་མའོ་ཙེ་ཏུང་གི་དུས་སྐབས་ལ་བསྐྱར་ལོག་མི་ཡོང་བའི་ཆེད། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་མི་ཚོས་ད་ཡོད་རྩ་ཁྲིམས་ནང་གསལ་བའི་སྲིད་འཛིན་དང་སྲིད་འཛིན་གཞོན་པའི་ལས་རྒྱུན་ལ་འགྱུར་བ་མ་བཏང་རོགས་ཟེར་བ་སོགས་ཀྱི་འབོད་སྐུལ་བྱས་ཡོད་འདུག་རྒྱ་ནག་དམར་ཤོག་ཚོགས་པའི་སྲིད་འཛིན་དང་སྲིད་འཛིན་གཞོན་པའི་ལས་རྒྱུན་ལ་འགྱུར་བ་གཏོང་རྒྱུའི་གྲོས་འགོ་དེ་འདི་ཚེས་25ཉིན་གཞུང་འབྲེལ་ཤིན་ཧྭ་གསར་འགྱུར་ལས་ཁང་བརྒྱུད་བཏོན་ཡོད་པ་རེད། རྒྱ་ནག་གཞུང་གིས་རྩོད་གླེང་ཅན་གྱི་ལྟ་ཞིབ་རྩ་ཁྲིམས་གསར་བཟོའི་གནད་དོན་ཐོག་ལ་སྲུང་སྐྱོབ་བྱེད་བཞིན་ཡོད་འདུག་རིང་མིན་གཟའ་འཁོར་རྗེས་མ་པེ་ཅིང་དུ་འཚོགས་རྒྱུའི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཐོག་རྒྱ་ནག་གཞུང་གིས་ལྟ་ཞིབ་ཀྱི་རྩ་ཁྲིམས་གསར་པ་དང་། དེ་བཞིན་རྒྱ་ནག་ནང་ལ་ལྐོག་ཟ་རུལ་སུངས་ཀྱི་འགོག་རྒོལ་ཆེད་ལྟ་ཞིབ་ལྷན་ཁང་ཞེས་པ་ལས་ཁང་གསར་པ་ཞིག་འཛུགས་རྒྱུའི་གྲོས་འགོ་འདོན་རྒྱུ་ཡིན་པ་རེད། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་རྒྱ་ནག་གི་དཔོན་རིགས་ཁྲོད་ལྐོག་ཟ་རུལ་སུངས་ལ་འགོག་རྒོལ་གྱི་ནུས་པ་ཆེ་རུ་གཏོང་ཐབས་ཀྱིས། དེ་དང་མཚུངས་པའི་ལས་ཁང་ཞིག་གསར་སྐྲུན་བྱ་རྒྱུའི་གྲོས་འགོ་བཏོན་ནས། ཉིན་ཤས་རྗེས་འཚོགས་རྒྱུའི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཐོག་གྲོས་འགོ་དེ་བཞིན་ཁྲིམས་ཐོག་ནས་གཏན་འབེབས་བྱ་རྒྱུ་ཡིན་ཞིང་། ཡིན་ནའི་རྒྱ་ནག་གི་ཁྲིམས་ལུགས་ཐོག་ལ་མཁས་པ་ཁག་ཅིག་གིས། རྒྱ་ནག་གཞུང་གིས་ལྟ་ཞིབ་ལས་ཁང་ཟེར་བའི་ལྐོག་ཟ་རུལ་སུངས་ལ་འགོག་རྒོལ་གྱི་ལས་ཁང་གསར་པ་བསྐྲུན་ནས། ལས་ཁང་གསར་པ་དེས་ལས་དོན་སྤེལ་བའི་བརྒྱུད་རིམ་ནང་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་གྱི་གནས་སྟངས་དེ་བས་ཚབས་ཆེ་རུ་འགྲོ་སྲིད་པར་སེམས་འཚབ་བྱེད་བཞིན་ཡོད་པ་མ་ཟད། ལས་ཁང་གསར་པ་དེས་རྒྱ་ནག་གི་ད་ཡོད་ཉེས་དོན་གཏུག་བཤེར་བཅའ་ཁྲིམས་ནང་དོན་ལས་བརྒལ་ནས་མི་གང་བྱུང་བཀག་ཉར་བྱེད་ཡས་སོགས་བྱ་སྲིད་པར་བློ་འཚབ་བྱེད་བཞིན་ཡོད་པ་དང་། རྒྱ་ནག་གཞུང་གིས་ལྐོག་ཟ་རུལ་སུངས་ལ་འགོག་རྒོལ་ནུས་པ་ཆེ་རུ་གཏོང་རྒྱུར་དམིགས་ནས་ལྟ་ཞིབ་ལས་ཁང་གསར་སྐྲུན་དང་། དེ་བཞིན་ལྟ་ཞིབ་ནང་དོན་རྩ་ཁྲིམས་ལ་བཀོད་རྒྱུའི་གྲོས་འགོ་བཏོན་རྒྱུ་དེར་དེང་སྐབས་རྒྱ་ནག་ནང་རྩོད་གླེང་ཤུགས་ཆེ་ཡོད་བཞིན་པ་རེད། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་ན་ནིང་སྤྱི་ཟླ་10པའི་ནང་བཀག་ཉར་ལམ་ལུགས་གསར་པ་ཞིག་བཏོན་ཡོད་པ་དང་། དེས་དེའི་སྔོན་གྱི་ལྐོག་ཟ་རུལ་སུངས་ལ་འགོག་རྒོལ་གྱི་ལམ་ལུགས་ཁག་གི་ཚབ་བྱ་རྒྱུ་ཡིན་པ་དང་། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་གསར་དུ་བཙུགས་རྒྱུའི་ལྟ་ཞིབ་ལམ་ལུགས་དེའི་འོག་དེ་སྔོན་གསང་བའི་ཐོག་ནས་ལྟ་ཞིབ་དང་དོགས་གཞི་ཡོད་པའི་མི་སྣ་ཡིན་ལུགས་བཤད་ནས་མི་གང་བྱུང་འཇུ་བཟུང་དང་ཉེས་རྡུང་མནར་གཅོད་བཏང་ནས་ནག་ཉེས་ཡོད་མེད་ལ་མ་ལྟོས་པར་ཁས་ལེན་བྱ་བཅུག་གི་ཡོད་པའི་གནས་སྟངས་དེ་བཞིན་ཁྲིམས་མཐུན་དུ་འགྱུར་ཐབས་ཤིག་ཡིན་པར་སྐྱོན་བརྗོད་བྱེད་བཞིན་ཡོད་པ་རེད། གསར་འགྱུར་མུ་མཐུད་གསན་རོགས་གནང་། བཙན་བྱོལ་ནང་ཡོད་པའི་བོད་རིགས་ན་གཞོན་གཞས་པ་བསོད་ནམས་སྟོབས་ལྡན་ལགས་ཀྱིས་རྒྱ་གར་གྱི་གླུ་གཞས་དང་རོལ་དབྱངས་འགྲན་བསྡུར་ཞིག་ནང་མཉམ་ཞུགས་བྱེད་ཀྱི་ཡོད་འདུག་དེ་ཡང་ཁ་ས་ཕྱི་ཚེས་26ཉིན་ཕ་ཡུལ་དྲ་རྒྱའི་ཐོག་གནས་ཚུལ་སྤེལ་བར་གཞིགས་ན། བོད་རིགས་གཞས་པ་བསོད་ནམས་སྟོབས་ལྡན་ལགས་ཀྱིས་རང་གི་ཕེ་སི་བུག་སྤྱི་ཚོགས་དྲ་ལམ་ཐོག་གནས་ཚུལ་ཕྱིར་བསྒྲགས་བྱས་པའི་ནང་། ཁོང་རི་མིག་སི་ཞེས་པའི་དྲ་བརྙན་ཐོག་ནས་རྒྱང་སྲིང་བྱས་པའི་གླུ་གཞས་འགྲན་བསྡུར་ཞིག་ནང་མཉམ་ཞུགས་བྱེད་ཀྱི་ཡོད་པ་དང་། གླུ་གཞས་འགྲན་བསྡུར་གོ་སྒྲིག་བྱེད་མཁན་Grey Matter སྤྲོ་སྐྱིད་ལས་ཁང་དང་། ཡང་སྦྱིན་བདག་ཨེ་མ་ཛོན་ཁེ་གཉེར་ལས་ཁང་ཡིན་འདུག་ཅིང་། གླུ་གཞས་འགྲན་བསྡུར་དེའི་ནང་ཁྱོན་བསྡོམས་རུ་ཁག་དགུ་ཡོད་པ་དང་། རུ་ཁག་དགུ་པོ་དེ་དག་གི་དབར་ཕན་ཚུན་འགྲན་བསྡུར་ཐེངས་10བྱས་པའི་བརྒྱུད་ནས། འགྲན་བསྡུར་རེ་རེའི་ནང་རུ་ཁག་སྐྱོ་ཤོས་དེ་ཕྱིར་འབུད་ཀྱིས་མཐའ་མའི་འགྲན་བསྡུར་ནང་རུ་ཁག་རྩེ་ཕུད་གཉིས་འདེམས་ཐོན་གྱིས། སྐབས་དེར་རྒྱལ་ཁ་ཐོབ་མཁན་ལ་རྒྱ་གར་གྱི་སྒོར་མོ་འབུམ་50འི་བྱ་དགའ་ཐོབ་རྒྱུ་ཡིན་པ་མ་ཟད། ཕྱིན་ཆད་གླུ་གཞས་གཏོང་རྒྱུའི་གོ་སྐབས་ཡང་རག་སྲིད་བཟོ་ཡོད་པ་དང་། རོལ་དབྱངས་ཀྱི་འགྲན་བསྡུར་ཐོག་མ་དེ་འདི་ཕྱི་ཟླ་3པའི་ཚེས་9ཉིན Amazon Prime Video ཞེས་པའི་དྲ་བརྙན་ཐོག་རྒྱང་སྲིང་བྱེད་འཆར་ཡོད་འདུག་བསོད་ནམས་སྟོབས་ལྡན་ལགས་ཀྱིས་ཕྱི་ལོ་2016ཙམ་ནས་བཟུང་གླུ་གཞས་གཏོང་འགོ་བཙུགས་ཡོད་ཅིང་། ཁོང་གིས་ བཏང་བའི་གླུ་གཞས་གྲགས་ཆེ་བའི་གྲས་སུ་དཔལ་སྐྱིད་ལགས་དང་ཀུན་གསལ། རྟ་སེར་པོ་ཟེར་བ་བཅས་ཡོད་འདུག་ཅིང་། ད་ལམ་ཁོང་རྒྱ་གར་གྱི་རོལ་དབྱངས་འགྲན་བསྡུར་ནང་མཉམ་ཞུགས་བྱེད་ཀྱི་ཡོད་པའི་གནས་ཚུལ་ཕྱིར་བསྒྲགས་དང་འབྲེལ། ད་བར་ཉན་མཁན་རྣམ་པས་ཁོང་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོའི་མངའ་ཁུལ་གྱི་གླིང་ཕྲན་ཁག་ཅིག་ནང་ལ་དམག་དོན་རྟེན་གཞི་འཛུགས་སྐྲུན་བྱེད་བཞིན་པའི་སྐབས་དེར། ཨ་མི་རི་ཀའི་USS Carl Vinson་ཟེར་བའི་དམག་གྲུ་དེ་བཞིན་ལྷོ་རྒྱ་ནག་རྒྱ་མཚོའི་མཚོ་ཐོག་ཏུ་སྐོར་སྐྱོད་བྱེད་བཞིན་པ་དང་། དེའི་དམིགས་ཡུལ་ནི་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་དེ་སྔོན་ཡོད་བཞིན་པའི་མངའ་ཁོངས་ལ་སུས་ཀྱང་འགྱུར་བ་བཏང་ན་འགྲིག་གི་མེད་པའི་བརྡ་བཏང་བ་ཞིག་མཚོན་གྱི་ཡོད་པ་ཨ་རིའི་དམག་དཔོན་མཐོ་གྲས་ཤིག་གིས་གསུངས་ཡོད་འདུག། གསར་འགྱུར་བརྒྱུད་ལམ་ཁག་གི་ཐོག་ལ་གནས་ཚུལ་སྤེལ་བའི་ནང་། རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་གྱི་མཚོ་གླིང་ཁག་གི་བདག་དབང་རྒྱ་ནག་ལ་ཡོད་ལུགས་ཤོད་བཞིན་པ་དེ་སྲ་བརྟན་གཏོང་ཆེད་དུ། གླིང་ཕྲན་ཁག་ཅིག་ནང་མུ་མཐུད་ནས་འཛུགས་སྐྲུན་ལས་གཞི་སྤེལ་བཞིན་པའི་ཁར། མཚོ་ཁུལ་ནང་བཅོས་མའི་གླིང་ཕྲན་གསར་རྒྱག་བྱས་ནས་དམག་དོན་རྟེན་གཞི་བཙུགས་ཡོད་པར་བརྟེན། ལྷོ་རྒྱ་ནག་རྒྱ་མཚོའི་མཚོ་ཁུལ་གནས་སྟངས་ལ་ཞི་འཇམ་དང་རྒྱུན་གནས་ཐུབ་རྒྱུར། ཨ་རིའི་དམག་གྲུ་ཆེན་པོ་USS Carl Vinson་ཞེས་པ་དེ་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་སྐོར་སྐྱོད་བྱེད་བཞིན་ཡོད་པ་དང་། ཨ་རིའི་དམག་གྲུས་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་སྐོར་སྐྱོད་བྱེད་དགོས་པའི་དམིགས་ཡུལ་གཙོ་བོ་ནི། རྩོད་གཞི་ཡོད་པའི་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་ལ་དེ་སྔ་ཡོད་བཞིན་པའི་མངའ་ཁོངས་ཀྱི་གནས་སྟངས་ལ་སུས་ཀྱང་འགྱུར་བ་བཏང་ན་མི་འགྲིག་པ་དང་། དེའི་ཁུལ་གྱི་རྒྱལ་ཁབ་ཁག་ལ་དེ་ལྟར་གྱི་བརྡ་ལན་སྤྲད་པའི་ཆེད་དུ་ཡིན་པའི་སྐོར་ཨ་རིའི་དམག་དཔོན་དེས་གསུངས་ཡོད་པ་རེད། ཡང་Carl Vinson་ཟེར་བའི་དམག་གྲུ་ཆེན་པོ་དེའི་མཚོ་ཐོག་དམག་དཔོན་འགན་འཛིན་ཞིག་གིས། ཨ་རིའི་མཚོ་དམག་གི་གྲུ་གཟིངས་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་ལ་སྐོར་སྐྱོད་བྱེད་དགོས་དོན་ནི། ཁུལ་དེའི་མཚོ་ཐོག་ལ་མཚོ་སྐྱོད་རང་དབང་དང་མཚོ་ཐོག་གི་ཚོང་ལས་རང་དབང་སྲུང་སྐྱོབ་ཆེད་ཡིན་པ་མ་ཟད། ཁུལ་དེའི་མཐུན་གྲོགས་རྒྱལ་ཁབ་ཚོ་ལ་སེམས་ཁུར་བྱས་པ་ཞིག་མཚོན་ཐབས་ཡིན་པས། དེའི་ཁུལ་དུ་ལོ་ངོ་50་ལྷག་གི་སྲོལ་རྒྱུན་ཡོད་པའི་མངའ་ཁོངས་དེ་དག་ལ་སུས་ཀྱང་འགྱུར་བ་བཏང་ན་མི་འགྲིག་པར་གསུངས་ཡོད་འདུག། རྒྱ་གར་བྱང་ཕྱོགས་ཀཱཤ་མིར་ནང་Islamic State་ཟེར་བའི་ཁ་ཆེའི་འཇིགས་སྐུལ་དྲག་སྤྱོད་ཀྱི་མི་སྣ་གསང་འཛུལ་བྱས་ཡོད་པ། མངའ་སྡེའི་ཉེན་རྟོག་པའི་འགོ་ཁྲིད་ཀྱིས་ངོས་ལེན་བྱས་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་རྒྱ་གར་གྱི་NDTV་བརྙན་འཕྲིན་ལས་ཁང་གིས་ད་རིང་གནས་ཚུལ་སྤེལ་བའི་ནང་། ལོ་སྔོན་མའི་ཕྱི་ཟླ་11་པའི་ནང་ཀཱཤ་མིར་ནང་ཡོད་པའི་ཉེན་རྟོག་ལས་ཁང་ཞིག་གི་ཐོག་འཇིགས་སྐུལ་དྲག་སྤྱོད་པས་འཇབ་རྒོལ་བྱས་པའི་གནས་ཚུལ་ཞིག་བྱུང་བའི་རྗེས། Islamic State་ཀྱི་ཉེན་རྟོག་ལས་ཁང་ཐོག་འཇབ་རྒོལ་བྱེད་མཁན་སྒྲིག་འཛུགས་དེའི་མི་སྣ་ཡིན་པའི་གསལ་བསྒྲགས་བྱས་ཡོད་ཀྱང་། སྐབས་དེར་ས་གནས་ཉེན་རྟོག་པས་དེར་ངོས་ལེན་མ་བྱས་པ་མ་ཟད། Islamic State་ཡི་གསལ་བསྒྲགས་དེ་ནི་ས་གནས་མང་ཚོགས་ལ་ཞེད་སྣང་སློང་རྒྱུར་དམིགས་པའི་དཀྲོག་གཏམ་ཞིག་ཡིན་པ་ལས། དངོས་ཡོད་གནས་ཚུལ་མིན་སྐོར་བཤད་ཡོད་ཀྱང་། བདུན་ཕྲག་དེའི་ནང་དྲག་སྤྱོད་པའི་གཏོར་རྒོལ་འོག་ས་གནས་ཀྱི་ཉེན་རྟོག་པ་ཞིག་འཆི་སྐྱོན་བྱུང་བར། སླར་ཡང་Islamic State་ཡིས་ཉེན་རྟོག་པ་དམར་གསོད་གཏོང་མཁན་ང་ཚོ་ཡིན་ཅེས་གསལ་བསྒྲགས་བྱས་པའི་རྗེས། གཞི་ནས་ཀཱཤ་མིར་ས་གནས་ཉེན་རྟོག་པའི་འགོ་ཁྲིད་SP Vaid་ཡིས། ཁུལ་དེར་Islamic State་ཟེར་བའི་ཁ་ཆེའི་འཇིགས་སྐུལ་དྲག་སྤྱོད་པའི་མི་སྣ་གསང་འཛུལ་བྱས་ཡོད་པ་མ་ཟད། དེ་ནི་བློ་འཚབ་སྐྱེ་གཞི་ཞིག་ཀྱང་ཡིན་པའི་ངོས་ལེན་བྱས་ཡོད་འདུག། གསན་མཁན་རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་རེད། རྒྱ་གར་ཧི་མ་ཅལ་མངའ་སྡེའི་ས་གྲོང་བོད་མིའི་གཞིས་ཁོངས་ཀྱི་བོད་མི་གཞོན་སྐྱེས་ཁག་ཅིག་དང་རྒྱ་གར་ཡུལ་མི་ཁག་ཅིག་དབར་ལ་འཁྲུག་འཛིང་བྱུང་སྟེ། རྒྱ་གར་བའི་བོད་མི་གཞོན་སྐྱེས་ཁག་ཅིག་ལ་ཉེས་རྡུང་ཚད་མེད་བཏང་ནས་རྨས་སྐྱོན་ཕོག་ཡོད་པའི་སྐོར། ཨུ་རྒྱན་བསྟན་འཛིན་ལགས་ཀྱིས་ས་གནས་ནས་བཏང་གནང་བའི་གནས་ཚུལ་གསན་རོགས་གནང་། ཕྱི་ལོ་2018་ཟླ་བ་2་པའི་ཚེས་25་རེས་གཟའ་ཉི་མའི་ཉིན་གྱི་མཚན་མོ་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་སིར་མུར་རྫོང་ཁོངས་ས་གྲོང་བོད་མིའི་གཞིས་ཆགས་ཀྱི་བོད་རིགས་གཞོན་སྐྱེས་བཞི་དང་རྒྱ་གར་ཡུལ་མིའི་བར་འཁྲུག་འཛིང་བྱུང་སྟེ། བོད་རིགས་གཞོན་སྐྱེས་བཞི་ལ་རྨས་སྐྱོན་ཕོག་པའི་གནས་ཚུལ་དང་འབྲེལ་བའི་སྐོར། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁང་གི་དྲུང་ཚབ་ཚེ་དབང་སྒྲོལ་མ་ལགས་ཀྱིས་ཞིབ་ཕྲ་ངོ་སྤྲོད་གནང་གསལ་དུ། འདི་ཚེས་25་ཉིན་གྱི་མཚན་མོའི་ཆུ་ཚོད་10་དང་ཕྱེད་ཀ་ཙམ་ལ། བོད་རིགས་གཞོན་སྐྱེས་རྡོ་རྗེ་དང་ཚེ་རིང་དབང་ཕྱུག། དཔལ་ལྡན་རྡོ་རྗེ། བཀྲ་ཤིས་རྡོ་རྗེ་བཅས་ཁོང་བཞི་པོ་ལོ་གསར་སྤྲོ་སྐྱིད་དང་འབྲེལ་ཁྲོམ་ལ་ཉོ་ཆ་རྒྱག་ཡ་ཆེད་དུ་འགྲོ་སྐབས། རྒྱ་གར་མཉམ་དུ་ཁ་འཁྲུག་ཤོར་ཏེ། བོད་པའི་ཕོ་གསར་ཚོས་རྒྱ་གར་གྱི་སྦག་སྦག་ལ་འབུད་རྒྱག་བརྒྱབ་པའི་གནས་ཚུལ་བྱུང་བར། རྒྱ་གར་བས་རུབ་རྒྱག་བརྒྱབ་སྟེ། བོད་པའི་གཞོན་སྐྱེས་བཞི་ལ་ཉེས་རྡུང་ཚད་མེད་བཏང་བའི་རྐྱེན་གྱིས་ཁོང་བཞི་ལ་རྨས་སྐྱོན་ཚབས་ཆེ་ཕོག་ཡོད་འདུག་ཅེས་ཁོང་གིས། སྐུ་སྲུང་ཟུར་པ་ཉི་མ་ཚེ་རིང་ལགས་ཀྱི་བུ་རྡོ་རྗེ་ཟེར་ཡ་ཅིག་ཡོད་རེད། ཁོ་རང་ད་ཚབས་ཆེ་བྱས་ནས་གང་ལྟར་རྐང་པ་དེ་ཚོ་ལ་སྐྱོན་ཆག་བྱས་ནས་རུས་ཁོག་ལ་ཧ་ཅང་གི་སྐྱོན་ཆེན་པོ་བྱུང་ཤག། ཁོ་རང་ཕ་གིའི་ནན་གྱི་ཨ་ནི་རྒྱ་གར་གཞུང་གི་ད་ལྟ་སྨན་ཁང་ལ་སྐྱེལ་བྱས་ནས་ཕ་གིའི་གི་ད་ལྟ་སྨན་བཅོས་བྱེད་བཞིན་པ་ཞིག་རེད་ཤག། རྩ་བའི་སྤུ་གུ་བཞི་ཆ་ལ་ཨ་ནི་སྐྱོན་ཆག་ཆེན་པོ་བྱུང་ཤག་ཞུ་ཡ་ཡིན། ད་དུང་ཡང་ཁོང་གིས་མུ་མཐུད་ངོ་སྤྲོད་གནང་བར་གཞིགས་ན། དོན་རྐྱེན་བྱུང་འཕྲལ་ནང་སྲིད་ལས་ཁང་ནས་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཁུ་ར་ན་མཆོག་ལ་རོགས་སྐྱོར་གནང་དགོས་སྐོར་ཞུས་ཡོད་པ་མ་ཟད། ས་གནས་འགོ་འཛིན་ནས་ཀྱང་སྐབས་འཕྲལ་ཉེན་རྟོག་ལས་ཁང་དང་འབྲེལ་ཡོད་ས་གནས་འགོ་པ་ཚོར་འབྲེལ་བ་ཞུས་པའི་དབང་གིས་རྙོག་གླེང་ཆེན་པོ་བྱུང་མེད་ཀྱང་། ཡང་བསྐྱར་ཕྱི་ཚེས་26ཉིན་རྒྱ་གར་ཡུལ་མི་ཁག་ཅིག་བོད་པའི་གཞིས་ཆགས་སུ་ཡོང་སྟེ་མུ་མཐུད་བོད་མིའི་ཐོག་འཁྲུག་འཛིང་བྱེད་རྩིས་བྱས་ཡོད་ཀྱང་། བོད་མི་ཚོས་ཡ་ལན་མ་བྱས་པར་སོང་། ད་ལྟའི་ཆར་ས་གནས་སུ་གནས་སྟངས་ཞི་འཇམ་ཆགས་ཡོད་པའི་སྐོར་ལ། ཡིན་ནའི་ང་རང་ཚོ་བོད་པ་ཚོ་གིས་ཨ་ནི་ཕར་ཡ་རབས་སྤྱོད་བཟང་གི་ཐོག་ནས་བཀའ་མོལ་དེ་ཚོ་ཡག་པོ་གསུངས། ཨ་ནི་ཕན་ཚུན་འབྲེལ་བ་བྱས་ནས་ཨ་ནི་དེའི་སྐབས་ལ་རྙོག་གླེང་ཆེན་པོ་བྱུང་མི་འདུག་བྱས་ཙང་ཨ་ནི་ཉེན་རྟོག་པ་གིས་ཡང་ཕྱག་རོགས་དེ་ཚོ་ཡག་པོ་གནང་ཤག་ད་ག་ནང་བཞིན་གྱི་ཁོང་ཚོ་ད་སེག་ཤན་ག་བ་ག་བ་ལ་འབྲེལ་བ་ཆགས་ཀྱི་ཡོད་ན་དེ་ཚོ་རིགས་དེ་ཆ་ཚང་ཅིག་འཐུས་ཚང་ད་ལྟའི་ཆ་ལ་དེ་འདྲ་བྱུང་གནང་ཤག་ལྷག་པར་དུ་ད་ལྟའི་ཆ་ལ་ཅིག་ཞི་འཇམ་པོ་དང་དེ་འདྲའི་གནས་དེ་ཡོད་ཞུ་ཡ་ཡིན། ས་གནས་རྒྱ་གར་པན་ཇབ་ཀེ་སི་རི་བརྙན་འཕྲིན་ལས་ཁང་གིས་བོད་པའི་གཞོན་སྐྱེས་ཚོས་ཐོག་མར་ལག་འཛིང་བྱས་པ་སོགས་ཀྱི་འགྲེལ་བརྗོད་བྱས་པ་དེ་ཕྱོགས་གཅིག་གི་གནས་ཚུལ་ཡིན་པར་ངོས་ལེན་བྱེད་ཐབས་མེད་པ་ཞིག་ཡིན་ཅིང་། ཉེན་རྟོག་པ་དང་ཁྲིམས་ཐོག་ནས་བོད་མིར་གྱོང་གུན་ཆེ་བ་ཕོག་ཡོད་པ་ངོས་འཛིན་བྱེད་བཞིན་ཡོད་པའི་སྐོར་ལ་ཁོང་གིས། ང་ཚོའི་བོད་པའི་ཐོག་ནས་བལྟས་ན་ད་ལྟ་ཉེན་རྟོག་པ་གིས་བོད་པ་གི་ཐོག་མ་རྙེད་བཀོད་ཡོད་པ་ཡིན་ནའི་གྱོང་དེ་བོད་པ་ལ་མང་ང་རག་ཤག་ཨ་ནི་ཡིན་ནའི་རྒྱ་གར་ལ་ཕྲན་བུ་ཕྲན་བུ་འདི་ལག་རྩལ་ཐོག་ནས་བྱུང་ཡོད་ས་རེད། ཡིན་ནའི་ཕོན་ཆེ་དེ་ཨ་ནི་ང་ཚོ་ཅིག་ཉེན་ཚབས་དེ་ང་ཚོའི་བོད་པ་ཚོ་ལ་ཡོང་བ་སོང་ཙང་། ཨ་ནི་ཕ་གིའི་ཁོང་ཚོ་སེག་ཤན་གྱི་ཐོག་ནས་ཅིག་གནང་སྟངས་དང་ཅིག་བོད་པ་ལ་རྒྱབ་སྐྱོར་དེ་ད་ལྟའི་ཆ་ལ་ཤུགས་ཆེན་པོ་འདུག་དེ་ས་གནས་འགོ་འཛིན་ནས་འགྲེལ་བརྗོད་གནང་གི་འདུག་ཡང་ཁོང་གིས་རྒྱ་གར་བརྙན་འཕྲིན་དེའི་ནང་གཞོན་སྐྱེས་གཅིག་ཅན་དི་གར་PGIསྨན་ཁང་དུ་ཁྲིད་ཡོད་པའི་སྐོར་བརྗོད་ཡོད་པ་དེ་ཡང་དངོས་འབྲེལ་མིན་ཅིང་། གཞོན་སྐྱེས་རྡོ་རྗེའི་རྐང་པ་ཆག་སྟེ་ད་ལྟའི་ཆར་ཧི་མ་ཅལ་མངའ་སྡེའི་ན་ཧན་སྨན་ཁང་དུ་སྨན་བཅོས་བྱེད་བཞིན་ཡོད་པ་དང་། གཞོན་སྐྱེས་གཞན་གསུམ་གྱི་མགོ་བོ་དང་རྩིབ་མར་སྐྱོན་ཆག་ཕོག་ཡོད་སྟབས། ད་ལྟའི་ཆར་ཁྱིམ་དུ་ཡོད་ཀྱང་MRIཞེས་པའི་གློག་པར་ཆེད་ལྡེ་ར་ལྡུན་དུ་འགྲོ་དགོས་བྱུང་ཡོད་པ་དང་། དེའི་རྗེས་ཁྲིམས་ཐོག་དང་སྨན་བཅོས་བྱེད་རྒྱུ་གི་གནས་སྟངས་ཁ་གསལ་ཆགས་རྒྱུ་ཡིན་པའི་སྐོར་ནང་སྲིད་དྲུང་ཚབ་ཚེ་དབང་སྒྲོལ་མ་ལགས་ཀྱིས་ངོ་སྤྲོད་གནང་བྱུང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུ་བཞིན་པ་ཡིན། སུའུ་ཙེར་ལན་གྱི་གྲོང་ཁྱེར་ཇི་ནི་ཝའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ལོ་རེའི་ལྷན་ཚོགས་ཐེངས་37པ་དེ་འགོ་འཛུགས་གནང་ཡོད་པའི་སྐོར་ལ། འདི་གའི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་དེ་བསྐྱར་དུ་སྙན་སྒྲོན་ཞུ་གི་ཡིན། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་37པ་དེ་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཁང་ཆེན་པོའི་ནང་སྤྱི་ཟླ་2པའི་ཚེས་26ཉིན་དངོས་སུ་དབུ་འཛུགས་ཀྱིས་ཚོགས་ཆེན་གྱི་སྟ་གོན་དུ་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་སྤྱི་ཁྱབ་ཚོགས་གཙོ་འབྱོར་ལྡན་གྱི་རྒྱལ་སྲས་ཛ་ཏི་ར་ཨ་ལོབ་ཏིན་མཆོག་ནས་དེ་ལྟར་གསུངས་སོང་། འགྲོ་བ་མིའི་ཐོབ་ཐང་ལས་ཁང་འདི་བཞིན་འགྲོ་བ་ཡོངས་ཀྱི་མགོན་སྐྱབས་ཉི་མ་ལྟ་བུ་ཞིག་ལ་མི་ཚོས་ངོས་འཛིན་གནང་གི་ཡོད་པ་ལྟར། འགྲོ་བ་ཡོངས་ལ་ཉེ་རིང་མེད་པའི་མགོན་སྐྱབས་མཛད་རྒྱུ་དེ་ནི་ང་ཚོའི་ལས་འགན་ཞིག་ལ་ངོས་འཛིན་ཞུ་གི་ཡོད། དེ་བཞིན་ཁ་ཆེའི་ཡུལ་གྲུ་སི་རི་ཡའི་ནང་དམག་འཁྲུག་གི་རྣམ་པའི་ཁྲོད་འགྲོ་བ་མིར་བསམ་གྱིས་མི་ཁྱབ་པའི་དཀའ་ངལ་འཕྲད་བཞིན་ཡོད། དཀའ་ངལ་དེ་དག་སེལ་ཐབས་ཀྱི་ཆེད་ཉེ་ཆར་ཨ་རབ་ཁུལ་གྱི་ཀུ་ཝེ་ཏི་དང་ཡུ་རོབ་ཁུལ་ནས་སུའེ་ཏེན་བཅས་རྒྱལ་ཁབ་གཉིས་ཀྱིས་ཐུགས་འགན་བཞེས་ཏེ། ཉིན་གྲངས་30འི་རིང་སི་རི་ཡའི་ནང་དམག་འཁྲུག་མཚམས་འཇོག་ཡོང་ཐབས་ལ་འབད་བརྩོན་མཛད་པ་བཞིན་ལག་བསྟར་དོན་འཁྱོལ་གྱིས་ཕན་ཐོགས་ཆེན་པོ་བྱུང་། དེ་ནི་དགའ་བསུ་ཞུ་འོས་པའི་རང་བཞིན་ཡིན། འོན་ཀྱང་བློ་ཕམ་བྱེད་དགོས་པ་ཞིག་ནི་རྒྱ་ནག་གཞུང་དང་ཨུ་རུ་སུའི་གཞུང་། ཨ་མི་རི་ཀའི་གཞུང་བཅས་སྟོབས་ཆེན་རྒྱལ་ཁབ་གསུམ་གྱིས་གོང་ཞུས་དམག་འཁྲུག་མཚམས་འཇོག་གི་ལས་འཆར་ཡག་པོ་དེ་ཚོར་རམ་འདེགས་རྒྱབ་སྐྱོར་གནང་རྒྱུའི་ཚབ་ལ་དགག་རྒྱག་གཏོར་བཤིག་གིས་འགྲོ་བ་མིའི་ཐོབ་ཐང་ལ་འགན་སྲུང་མེད་པའི་སྣང་ཚུལ་དེར་བློ་འཚབ་ཡོད་ཅེས་སྙན་ཞུ་སྙན་སྒྲོན་གནང་པའི་རྗེས། གཞུང་སོ་སོའི་ཕྱི་སྲིད་བློན་ཆེན་རྣམས་ནས་ཀྱང་སོ་སོའི་ཡུལ་གྱི་ནང་འགྲོ་བ་མིའི་ཐོབ་ཐང་གང་ལེགས་ཡོད་པའི་ཟླ་བ་6གི་སྙན་ཞུ་སྙན་སྒྲོན་གནང་སོང་། མཚམས་དེར་ལྷན་ཚོགས་དེར་གཞུང་འབྲེལ་མིན་པའི་ཚོགས་པའི་མཚན་ཐོག་ནས་མཉམ་ཞུགས་གནང་མཁན་སུད་སི་དོན་གཅོད་ཁང་གི་ལས་བྱ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་རྒྱལ་ཚོགས་ལ་གཞོན་སྐྱོར་སྙན་ཞུ་གནང་མཁན་ཟླ་བ་ཚུལ་ཁྲིམས་ལགས་གུས་པ་གསར་འགོད་པས་མཇལ་ཏེ། ཐེངས་འདིའི་ལྷན་ཚོགས་ལ་གཞོན་སྐྱོར་སྙན་ཞུ་ཇི་གནང་གི་ཐད་བཀའ་འདྲི་ཞུས་པའི་བཀའ་ལན་དུ། ལགས་རེད། ད་དེ་ང་ཚོ་གི་སྙན་ཞུ་འདི་ནང་ལ་ཡང་གཙོ་བོ་དེ་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་ག་ཚོད་དཀའ་ངལ་ཡོད་པ་སྤྱི་དང་། ད་ལྷག་པར་དུ་ཆོས་དད་རང་མོས་དང་ཨ་ནི་བླ་རུང་སྒར་གཏོར་བཤིག་དང་ནང་བཞིན་བླ་རུང་སྒར་ནང་ལ་ཡང་ཨ་ནི་ཅིག་བླ་རུང་སྒར་ཙམ་མ་རེད། ད་བོད་ནང་གི་དགོན་སྡེ་ཁག་ནང་ལ་ཡང་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་མི་སྣ་ཆེད་འཛུགས་གནང་བྱས་ནས་འདི་ནང་ལ་ཐེ་བྱུས་བྱེད་ཡ་དང་། དེ་ད་ག་ནང་བཞིན་ཨ་ནི་ཅིག་སོ་སོ་སྐད་ཡིག་ཐོབ་ཐང་མེད་པ་དང་། ཨ་ནི་སྨྲ་བརྗོད་རང་དབང་གི་ཐོག་ལ་དཀའ་ངལ་ཡོད་པ། ད་ག་ནང་བཞིན་གྱི་ཨ་ནི་བཀྲ་ཤིས་དབང་ཕྱུག་སྐོར་ལ་ཡ་དེ་གནས་སྟངས་གསལ་པོ་གསལ་རྐྱང་རེད། དེའི་ཐོག་ལ་དཀའ་ངལ་ཡོད་པ་དང་། ད་ག་ནང་བཞིན་གྱི་ཨ་ནི། རྒྱ་ནག་གུང་ཁྲན་ཏང་གི་དབང་སྒྱུར་འོག་བོད་ནང་ཕྱི་ཚུལ་འདྲ་ཆགས་པོ་ཡོད་ཀྱང་། དོན་དངོས་ཀྱི་ཐོག་སྨྲ་བརྗོད་རང་དབང་མེད་པ། འགྲོ་འོང་རང་དབང་མེད་པ། ཆོས་འཆད་ཉན་སྒོམ་སྒྲུབ་བྱེད་རྒྱུར་རང་དབང་མེད་པ། བོད་མི་རྣམས་རྒྱུན་དུ་འགྲོ་སོ་སྡོད་གས་བྱེད་རྒྱུ་ལས་གཞི་རྩའི་རང་དབང་མེད་པ། དེ་བཞིན་བོད་ཀྱི་གདོད་མའི་ཁོར་ཡུག་ལའང་ ཉམས་རྒུད་འགྲོ་བཞིན་པའི་གནས་ཚུལ་ཞིབ་ཕྲ་གཞུང་ཞུར་སྙན་ཞུ་གནང་རྒྱུ་བྱུང་ཅེས་ཁོང་གིས། ཡུག་ཐོག་ལ་ཡ་ཉམས་ཆག་འགྲོ་གི་ཡོད་པ་དེའི་ཐོག་ལ་ཡ་ང་ཚོ་གི་ཤོག་ལྷེ་གསུམ་བཞི་ཞིག་གི་ནང་ལ་ཡ་འདུག་སེ་སྙན་ཞུ་འདུག་སེ་ནས་ཕུལ་ཡོད་ཅེས་ཞུ། སྙན་ཞུ་ཕུལ་བ་ཙམ་མ་རེད། ནི་ཉེ་ཆར་ནི་ཅིག་བདུན་ཕྲག་གཅིག་རིང་ལ་ཡ་ང་ཚོ་ད་ལྟ་གཞུང་ཚབ་ཁག་ཆ་ཚང་ལ་ཡ་གང་མང་མང་ཅིག་ད་ང་ཚོ་མཇལ་འཕྲད་ཞུས་བྱས་ནས་ནི་དེ་ནང་ལ་ཡ་ངག་ཐོག་ནས་འདུག་སེ་ཞུ་གཏུག་བྱས་ཡོད་ཅེས་ཞུ་ཡས་ལགས། སྙན་ཞུ་ཕུལ་བ་དང་ཆབས་ཅིག་སྙན་ཞུར་རྒྱབ་སྐྱོར་ཡོང་ཐབས་ཀྱི་ཆེད་གྲོང་ཁྱེར་ཇི་ནི་ཝའི་ནང་བཅའ་བཞུགས་གཞུང་ཁག་ཅིག་གི་སྐུ་ཚབ་དང་ཟུར་མཇལ་ཞུས་ཏེ་ཞིབ་ཕྲའི་བོད་ནང་གི་གནས་སྟངས་ངོ་སྤྲོད་ཞུ་རྒྱུ་བྱུང་ཅེས་དང་། དེ་བཞིན་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་37པ་དེར་རྒྱལ་སྤྱིའི་ཁྱོན་ནས་རྒྱལ་ཁབ་193གྱི་སྐུ་ཚབ་ཀྱི་ཐོག་གླིང་ཆེན་བཞིའི་སྐུ་ཚབ་རྒྱལ་ཁབ་47གྱི་སྣེ་ཁྲིད་ཀྱི་འོག་སྤྱི་ཟླ་2པའི་ཚེས་26ནས་ཚོགས་ཆེན་དབུ་འཛུགས་ཀྱིས་སྤྱི་ཟླ་3པའི་ཚེས་23བར་མུ་མཐུད་ཚོགས་ཆེན་གནང་སྟེ་འགྲོ་བ་མིའི་ཐོབ་ཐང་ལ་བཟང་ཕྱོགས་ཀྱི་འགྱུར་བ་ཡོང་ཐབས་ཀྱི་ཆེད་འབད་བརྩོན་གནང་རྒྱུ་དེ་གལ་འགངས་ཆེན་པོར་ངོས་འཛིན་གནང་བཞིན་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། དེ་རིང་གི་གནད་དོན་གླེང་མོལ་གྱི་ལེ་ཚན་ནང་ཀུན་བདེ་གླིང་རྫ་ས་རྗེ་དྲུང་རིན་པོ་ཆེ་མཆོག་གི་སྐུ་ཚེའི་ལོ་རྒྱུས་དང་འབྲེལ་བའི་སྐོར་ལ་རིན་པོ་ཆེ་མཆོག་དང་འདི་གའི་བོད་སྐད་སྡེ་ཚན་གྱི་འགན་འཛིན་སྐལ་ལྡན་བློ་གྲོས་བར་ལ་གླེང་མོལ་ཞུས་པ་ཞིག་བསྐྱར་དུ་གསན་གནང་གི་རེད། ཀུན་བདེ་གླིང་སྟག་འཚེར་རྗེ་དྲུང་རིན་པོ་ཆེ་མཆོག་ཕྱི་ལོ་1983ལོར་བོད་ཀྱི་རྒྱལ་ས་ལྷ་སར་སྐུ་འཁྲུངས་པ་དང་། དེ་ནས་རྒྱ་གར་ལ་ཕེབས་རྗེས་གདན་ས་ཆེན་པོ་འབྲས་སྤུངས་སྒོ་མང་གྲྭ་ཚང་ལ་ཆོས་ཞུགས་གནང་རྗེས། ཕྱི་ལོ་2013གྱི་ལོ་ལ་དགེ་བཤེས་ཀྱི་མཚན་རྟགས་བཞེས་གནང་། ཕྱི་ལོ་2014ལོ་ལ་ཡང་རྒྱུད་སྨད་ལ་ཕེབས་བྱས་འདུག་རེད་ཤག་རིན་པོ་ཆེ་མཆོག་དགེ་བཤེས་ཀྱི་མཚན་རྟགས་བཞེས་གནང་གྲུབ་པའི་རྗེས་ལ་ཡང་ཨ་ནི་ད་ཅིག་གི་ཧི་མ་ལ་ཡའི་རི་རྒྱུད་དང་སོག་ཡུལ་སོགས་པ་ལུང་པ་ཁག་མང་པོ་ཅིག་ལ་ཡང་ནང་ཆོས་ངོ་སྤྲོད་དང་འབྲེལ་བའི་ཐོག་ནས་འདུག་ཕེབས་ཀྱི་ཡོད་རེད་ལ། རིང་མིན་ཨ་ནི་ད་ལྟ་ཐེ་ཝན་དང་ཨ་ནི་འདི་ནས་སོག་ཡུལ་ཨ་ནི་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཀྱི་འོག་ལ་ཡོད་པའི་ཨ་ནི་ཁལ་མུ་ཀི་ཡ། བུ་རི་ཡཱད། ཏུ་ཝ། འདི་ཚོ་རེད། འདི་ནས་ཨ་ནི་ཨ་མི་རི་ཀའི་ནང་ལ་ཡང་ཕེབས་ཡག་གི་འདུག་མཛད་འཆར་འདུག་ད་རེས་ཀྱི་ལས་རིམ་འདི་ནང་ལ་ཡང་རིན་པོ་ཆེ་སྤྱི་བཏང་ཅིག་གི་ནང་ཆོས་ངོ་སྤྲོད་གནང་པའི་སྐབས་ལ་ཡང་ཨ་ནི་དེང་དུས་སྤྱི་ཚོགས་ལ་ཡང་ཅིག་ནང་ཆོས་ཀྱི་ཐོག་ནས་ཞབས་ཕྱི་ག་རེ་ཞུ་ཐུབ་ཀྱི་ཡོད་མེད་དང་། ད་ནང་བཞིན་རིན་པོ་ཆེ་རྩ་བའི་སྤྱི་ཚོགས་ལ་ཡང་ཅིག་གཟིགས་ཕྱོགས་རེད། ད་ནང་བཞིན་ཨ་ནི་རིན་པོ་ཆེ་ད་ཅིག་དགེ་བཤེས་མཚན་རྟགས་བཞེས་གྲུབ་པའི་རྗེས་ལ་ཡང་ཨ་ནི་ད་དུས་ཚོད་ག་འདྲས་བཏང་གནང་གི་ཡོད་མེད། གཙོ་བོ་རིན་པོ་ཆེ་སྐུ་ཚེའི་ལོ་རྒྱུས་དང་འབྲེལ་བའི་ཐོག་ལ་ཡང་ང་ཚོ་དེ་རིང་བཀའ་མོལ་ཞུ་གི་ཡིན། ཨ་ནི་ཞལ་པར་ཐོག་ལ་ཡང་ད་ལྟ་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ནས་ཨ་ནི་ཀུན་བདེ་གླིང་སྟག་འཚེར་རྗེ་དྲུང་རིན་པོ་ཆེ་མཆོག་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ། ལགས་བདེ་པོ་ཡིན། ཨ་ནི་ཐོག་མར་སྐལ་ལྡན་ལགས་བཀྲ་ཤིས་བདེ་ལེགས་དང་། ད་ག་ནང་བཞིན་ལས་རིམ་གསན་མཁན་ཚང་མ་ལོག་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ལགས་རེད། རིན་པོ་ཆེ་ད་ཅིག་ཕྱི་བལྟས་ཅིག་གཟིགས་པ་ཡིན་ན་2013ལོ་ལ་ཡང་རིན་པོ་ཆེ་དགེ་བཤེས་མཚན་རྟགས་བཞེས་གནང་བ་རེད། ད་འདིའི་གོང་ལ་ཡང་ལོ་མང་པོ་ཞེ་པོ་ཅིག་རིན་པོ་ཆེ་ཕྱག་དཔེ་གསན་སྦྱོང་གནང་ཡག་འདུག་གནང་ཡོད་རེད། ཡིན་དུས་ཙམ་པ་ཅིག་གི་ཕྱག་དཔེ་གསན་སྦྱོང་གནང་པའི་དུས་སྐབས་ཀྱི་ཉམས་མྱོང་ཅིག་གསུངས་གནང་པ་ཡིན་ན་རིན་པོ་ཆེ་ངོས་འཛིན་ག་འདྲས་གནང་གི་ཡོད་ན། ད་ཕྱག་དཔེ་གསན་སྦྱོང་གནང་ཡག་གི་སྐུ་ཚེ་ཅིག་གི་དུས་ཚོད་འདིའི་རིང་ག་ལ་ཡང་རིན་པོ་ཆེ་ཅིག་ཕྱི་བལྟས་གཟིགས་གནང་པ་ག་ལ་ཡང་ཐུགས་དྲན་གསལ་ཤོས་ཅིག་དང་ཨ་ནི་གནད་འགག་ཆེ་ཤོས་ཅིག་ག་རེ་གཟིགས་གནང་གི་ཡོད་ན། ད་འོ་ད་གིན་གསུངས་པ་ནང་བཞིན་ད་དེ་ག་ཞུ་རེད། སྒོ་མང་གྲྭ་ཚང་ནང་ལོགས་ལ་ཡང་ང་དེ་བསླབ་པ་སློབ་གཉེར་ད་ལོ་མང་པོ་ཞིག་ཏུ་བྱས་པ་རེད། ད་དེ་ཅིག་ཕྱི་བལྟས་ལོག་ནས་ཅིག་ཞུས་པ་ཡིན་ན་ད་ག་ཞུ་རེད། ད་དེ་གི་ལོ་མང་པོའི་རིང་ག་ལ་ཡང་ཅིག་ཉམས་མྱོང་ཟེར་ནའི་འདྲ། མྱོང་ཚོར་ཟེར་ནའི་འདྲ། ད་མང་པོ་ཞིག་ཏུ་ཅིག་བྱུང་བསྡད་སོང་འགྲོ་ཞིག་ད་ཚོད་ཅིག་རྡོག་རྡོག་རེ་བྱས་ནས་ཅིག་ཞུས་པ་ཡིན་ན། ལོ་མང་པོ་དེའི་རིང་ག་ལ་ཡ་ད་གཞུང་ཆེན་ཁག་ལ་སློབ་གཉེར་བྱེད་པའི་སྐབས་ལ་ད་ཅིག་སོ་སོའི་འཚོ་བའི་ནང་ལོགས་ལ་ཡ་ཚོར་སྣང་ལ་ཡ་ད་ང་སྤྱིར་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་སངས་རྒྱས་ཀྱི་བསྟན་པ་ད་ནང་བཞིན་ད་ཅིག་ག་ཞུ་རེད། བོད་བརྒྱུད་ནང་བསྟན་འདི་ད་ཧ་ཅང་གི་རྒྱ་ཆེན་པོ་ཡིན་པ་ཅིག་དང་། རྒྱ་ཆེན་པོ་ཡིན་པ་ཙམ་དུ་མ་ཟད་པའི་ཞེ་དྲག་གི་གཏིང་ཟབ་པོ་ཅིག་ཨ་ནི་འདི་འདྲས་ཀྱི་ཅིག་སྔོན་གྱི་པཎ་གྲུབ་རེད། ད་ནང་བཞིན་གྱི་ག་ཞུ་རེད། བོད་གངས་ཅན་ལྗོངས་ཀྱི་མཁས་པ་ཚོ་གི་ཐུགས་ཀྱི་རྣམ་དཔྱོད་དེ་འདི་འདྲས་ཅིག་གི་ད་གཞུང་ཆེན་དུ་མང་པོ་ཞིག་ཏུ་ལྗགས་རྩོམ་གནང་ཡག་དང་། ད་ནང་བཞིན་གྱི་འདི་འདྲས་ཅིག་བྱུང་བ་དེ་ད་ཅིག་ངོ་མཚར་སྐྱེ་ཡག་ཅིག་དང་། རྗེས་སུ་ཡི་རང་སྐྱེ་ཡག་ཅིག་དང་འདི་འདྲས་ཅིག་ཡོང་གི་འདུག་དེ་དང་མཉམ་དུ་ཚོར་སྣང་ཅིག་ལ་ད་དེ་འདྲས་པའི་ཅིག་གཞུང་ཆེན་མང་པོ་ཞིག་ད་ནང་བཞིན་གྱི་ཅིག་སངས་རྒྱས་པའི་ད་གཞུང་ལུགས་གཏིང་ཟབ་པོ་དེ་ཚོའི་གི་ཅིག་བརྗོད་དོན་རེད། ད་ནང་བཞིན་གྱི་གཏན་ལ་ཕབ་བཞིན་པའི་དེ་ཚོ་དངོས་གནས་དྲང་གནས་ཀྱི་ཅིག་ངོ་མཚར་ལྡན་པ་ཅིག་དང་། ཨ་ནི་ཅིག་འཛམ་བུ་གླིང་ལ་ཡང་གི་ཞེ་དྲག་གི་དགོས་མཁོ་ཡོད་པ་ཅིག་དང་། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་ཡང་བཀའ་ཕེབས་པ་ནང་བཞིན་གྱི་དངོས་གནས་རང་གི་རེད་ཤག་བསམ་བསམ་ཅིག་དང་། ད་ལྷག་པར་དུ་དུས་རབས་21པའི་ནང་ལོགས་ལ་ཡང་སངས་རྒྱས་པའི་ཨ་ནི་ཅིག་གཞུང་ལུགས་ནས་གསུངས་བཞག་རྒྱུ་གི་ད་ནང་བཞིན་གྱི་ག་རེ་ཞུ་དགོས་རེད། ཨ་ནི་ཡང་ད་ཅིག་ཕོ་བྲང་ཟེར་ནའི་འདྲ། སངས་རྒྱས་པའི་གཞུང་ལུགས་ནས་གསུངས་བཞག་རྒྱུ་གི་ཨ་ནི་ད་ཅིག་ རིག་པའི་གཞུང་ལུགས་དང་དེ་ད་ཞེ་དྲག་གི་ཅིག་དགོས་མཁོ་ཡོད་པ་ཅིག་དང་ཕན་ཐོགས་ཆེན་པོ་ཡོད་པ་ཅིག་ཏན་ཏན་རེད་ཤག་བསམ་སོང་། འདི་འདྲ་ཅིག་ཚོར་སྣང་ཡོང་གི་འདུག་ད་ཅིག་རེ་རེ་ནས་ཞུས་དེ་ནས་ཞུ་ཚུལ་ག་ཞུ་འོས་མི་འདུག་ནའོ། རིན་པོ་ཆེ་ད་ཀུན་བདེ་གླིང་སྟག་བྲག་རྗེ་དྲུང་རིན་པོ་ཆེ་སྐུའི་ཡང་སྲིད་བྱས་འདུག་གནང་ཆོག་ཡོད་དུས། བོད་ཀྱི་ད་རྒྱལ་ཚབ་གནང་མྱོང་བའི་བླ་མ་བླ་ཆེན་ཅིག་གི་ཡང་སྲིད་རེད། དེ་འདྲ་ཡིན་དུས་ཙམ་པ་ཅིག་གི་ད་ཆུང་དུས་ནས་གང་ཚོ་ག་ཞུ་དགོས་རེད། ད་གོང་མའི་རྣམ་ཐར་བདག་གིར་སྐྱོང་དགོས་ཀྱི་རེད་ཅེས་ཞུ་མཁན་མང་པོ་ཡོད་ཀྱི་རེད། ཡོངས་འཛིན་རྣམ་པ་རེད། ད་ནང་བཞིན་སྐུ་འཁྲིས་ལ་ཡོད་པའི་ཞབས་ཕྱི་ཚོ་རེད། ད་ནང་བཞིན་ཐུ་བོ་མཁྱེན་པ་ད་དེ་འདྲ་མང་པོས་ཅིག་རིན་པོ་ཆེ་ལ་ཡ་དེ་འདྲ་ཞབས་སྐུལ་མང་པོ་ཞུས་གནང་གི་ཡོད་ཀྱི་རེད། རིན་པོ་ཆེ་སྐུ་ཆུང་དུས་སྐབས་ལ་ཡ་དེ་འདྲ་མང་པོ་ཅིག་ཞབས་སྐུལ་ཞུས་པའི་སྐབས་ལ་ཡ་ཐུགས་སུན་ཡོང་གི་ཡོད་ན། ཡང་མིན་ན་ཅིག་རིན་པོ་ཆེ་སྐབས་དེ་དུས་དགོངས་པ་ལ་ཡ་ཅིག་གི་གནོན་ཤུགས་ཤུགས་མ་རེད་པ། ད་ག་ད་ཨ་ཝང་ཆུང་ཆུང་ཅིག་ལ་ཡ་ད་རྡོག་ཁྲེས་ཆེན་པོ་སྐྱེས་པ་འདི་འདྲས་ཅིག་གི་ཐུགས་ཚོར་ཡོང་གི་ཡོད་ན། རིན་པོ་ཆེ་ག་རེ་གསུངས་གནང་ཡོད་ན། ད་ལ་རེད། དགེ་འོས་རྣམ་པ་ཚོ་མང་པོ་ཅིག་ད་ཅིག་ཐུགས་འགན་མ་བཟོད་པའི་ཚེ་ནས་ད་ཅིག་ཐུགས་ད་ཤ་ཚ་རྣམ་དག་དང་འདི་འདྲས་ཀྱི་ཐོག་ནས། ད་ཞུ་དེ་འདྲས་ཀྱི་ད་ཀུན་བདེ་གླིང་སྟག་བྲག་རིན་པོ་ཆེ་ཡང་སྲིད་རེད། ད་ནང་བཞིན་གྱི་ད་དཔེ་ཆ་ལྟ་ཡག་གི་མཚོན་པའི་ཆོས་གནང་གི་མཚོན་པའི་ཅིག་ཡག་པོ་བྱེད་དགོས་རེད། ད་འགན་ཆེན་པོ་ཞིག་ཡོད་རེད། ད་དེ་འདྲས་ད་མང་པོ་གསུང་གི་ཡོད། འདི་གསུངས་པའི་སྐབས་ལ་ཡ་ཅིག་ཞེ་པོ་ཅིག་སུན་སྣང་ལེན་ཡག་དང་དེ་འདྲས་གལ་སྲིད་དེ་ཡོང་གི་མི་འདུག་ཨ་ནི་སྤྱིར་ཅིག་བླ་མའི་མིང་ཞུས་པ་ཅིག་ད་ལྟ་སྐུ་གོང་མ་རྣམ་པ་ཚོ་ཅིག་ཞེ་དྲག་གི་ད་མཛད་རྗེས་ཆེན་པོ་ཡོད་པ། ཆོས་དང་སྲིད་གང་ཐད་ནས་ཅིག་བོད་ཀྱི་རྒྱལ་ཁབ་སྔ་རྗེས་གནང་ཡོད་རེད། ད་ནང་བཞིན་གྱི་ཅིག་རྒྱལ་བའི་ཡོངས་འཛིན་ཚར་གཉིས་གནང་ཡོད་རེད། ཨ་ནི་ཅིག་དགའ་ལྡན་ཁྲི་ལ་ཕེབས་ཡག་མཚོན་པའི་རྒྱལ་བ་སྐུ་ཕྲེང་ཅིག་ལྔ་པ་ཆེན་པོའི་སྐུ་ཚབ་གནང་འདུག་པ་ཡང་མ་ཕེབས་ཡག་མཚོན་པའི་ད་གང་ལྟར་མཛད་རྗེས་ཆེན་པོ་བཞེས་དུས། འདི་འདྲའི་ཅིག་གི་ཡང་སྲིད་ལ་ཡང་སླེབས་བསྡད་དུས་ཙམ་པ་ལ་ཅིག་སོ་སོའི་ངོས་ནས་ཡིན་ན་ཡང་ཅིག་དཔེ་ཆ་ལྟ་ཡག་གི་མཚོན་པའི་རེད། དེ་ལ་སོགས་པའི་ད་ཅིག་ག་ཞུ་རེད། གང་ཐུབ་ཐུབ་བྱས་སོང་ཙང་ཅིག་འདུག་སེ་དྲན་བསྡད་ཀྱི་ཡོད། ལགས་རེད། རིན་པོ་ཆེ་ཡང་ང་ཚོའི་གསན་མཁན་རྣམ་པ་ཅིག་མང་པོ་ཅིག་གི་ཐུགས་ལ་ཡང་རིན་པོ་ཆེ་སྐུ་ན་ཆུང་དུས་རེད། དེ་འདྲའི་སྐབས་ལ་ཡང་ཅིག་གི་སྐུ་གོང་མ་ཚོ་དང་ཐུན་མོང་མ་ཡིན་པའི་ཡང་ཅིག་འབྲེལ་བ་ཡོད་པ་དང་། དེ་འདྲའི་གི་ཅིག་རྟགས་དང་མཚན་མ་དམིགས་བསལ་དེ་འདྲ་ག་རེ་ཡོད་པ་ཡིན་ན། དེ་འདྲའི་དགོངས་སེལ་ཡ་དེ་འདྲ་དང་ཡང་གསན་འདོད་ཡོད་ཀྱི་རེད། རིན་པོ་ཆེ་དེའི་རིགས་ག་རེ་གསུང་ཡ་ཡིན་ན། ད་ལྟ་ང་ཅིག་གི་གསལ་པོ་ག་ཞུ་དྲན་པ་དང་ད་ལྟ་དེ་འདྲ་གང་ཡོང་གི་མི་འདུག་ཡིན་ནའི་ཆུང་ཆུང་སྐབས་ལ་ཡ། ད་ང་ཆུང་ཆུང་ལོ་གཉིས་གསུམ་སྐབས་དེ་བ་ལ་ཡ་ག་ཞུ་རེད། ཅིག་སྐུ་གོང་མའི་ད་ཅིག་འབྲེལ་བའི་སྐུ་གོང་མ་དང་འབྲེལ་བའི་ཅིག་གནས་ཚུལ་དེ་འདྲས་ཅིག་བཤད་ཀྱི་ཡོད་རེད་གསུང་ཡ་དང་དེ་འདྲས་གསུང་གི་འདུག་ད་ཡིན་ནའི་ད་ལྟ་ང་དེ་འདྲས་གང་གསལ་པོ་གང་དྲན་གྱི་མི་འདུག་ད་ག་ཞུ་རེད། དེ་བྱས་ཙང་ཤ་ནོ་ད་བརྗེད་པ་ཞུ་རེད། ད་ལྟ་དྲན་གྱི་མི་འདུག་རིན་པོ་ཆེ་ད་གདན་ས་ཆེན་པོ་གཅིག་གི་ནང་ལ་ཡ་བསླབ་པ་སློབ་གཉེར་སྐྱོན་ཡག་འདི་ད་ག་ཚོད་རེད། གལ་ཆེན་པོ་ཞེ་པོ་གཅིག་དང་། ལྷག་པར་དུ་ཨ་ནི་དགེ་བཤེས་ཀྱི་མཚན་རྟགས་བཞེས་གནང་ཡག་འདི་ད་སྐུ་ཚེ་ནང་གི་ས་མཚམས་གལ་ཆེན་པོ་གཅིག་ཏུ་ཆགས་བཞུགས་ཡོད་རེད། ཡིན་དུས་ཙམ་པ་ཅིག་རིན་པོ་ཆེ་སྐུ་ཡོན་གསན་སྦྱོང་བཞེས་པའི་སྐབས་ལ་ཨ་ནི་ད་དགེ་བཤེས་ཀྱི་མཚན་རྟགས་བཞེས་གྲུབ་པ་ཡིན་ན་ངས་འདི་འདྲས་ཅིག་བྱེད་དགོས་དགོངས་ཡག་གི་ཅིག་འཆར་གཞི་ཅིག་བང་སྒྲིག་ག་རེ་འདྲ་ཅིག་བང་སྒྲིག་གནང་ཡོད་ན། ལགས་རེད། ལགས་རེད། ད་2013་ལོ་ལ་ཡ་འདུག་དགེ་བཤེས་འདུག་བཏང་ཡ་དང་ཨ་ནི་ང་རའི་ཅིག་ག་ཞུ་རེད། ད་ནམ་རྒྱུན་རེ་བ་ཟེར་ན་འདྲ་ཅིག་དཔེ་ཆ་དེ་ཅིག་ཕར་མུ་མཐུད་ནས་ཅིག་བལྟས་བསམ་བསམ་གྱི་ང་རང་ཚོར་བ་རྒྱུན་ལྡན་ནས་དེ་འདྲ་ཚོར་བ་ཞིག་ཡོང་གི་ཡོད། ཅིག་དགེ་བཤེས་བཏང་བ་རེད། དེ་ལས་ཡང་མུ་མཐུད་ནས་ཅིག་དཔེ་ཆ་དེ་ཚོ་ཅིག་བལྟས་བསམ་བསམ་ཅིག་དང་ཨ་ནི་ཅིག་ད་སྤྱིར་བཏང་གི་དཔེ་ཆ་བལྟས་ཚེ་ཞེ་དྲག་གི་གཞུང་ལུགས་རྒྱ་ཆེན་པོ་ཡིན་དུས་ཙམ་པ་ལ་དེ་ལ་ཅིག་དུས་ཚོད་མང་པོ་ཅིག་དགོས་ཀྱི་ཡོད་རེད། ཡིན་ན་ཡང་ད་ཅིག་དགེ་བཤེས་བཏང་པའི་རྗེས་ལ་ཡང་ཅིག་དཔེ་ཆ་ག་ཞུ་རེད། དེ་སྔོན་གྱི་ད་གྲྭ་ས་ལ་བསྡད་པ་ནང་བཞིན་ཆོས་གྲྭ་འགྲིམ་པ་ནང་བཞིན་གྱི་ལྟ་ཡག་དུས་ཚོད་གང་ཡོང་གི་མི་འདུག་དེ་འདྲའི་ཚིག་གང་ཡོང་གི་མི་འདུག་དེ་དང་མཉམ་དུ་ད་ཅིག་དགེ་བཤེས་བཏང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ནང་བཞིན་གྱི་རྒྱུད་སྨད་ལ་ཆོས་ཐོག་འགྲོ་ཡ་ཅིག་དང་དེའི་རྗེས་ལ་ད་ང་རའི་རེ་བ་རེད་དེ་ག་ཞུ་རེད། སྤྱིར་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ག་ཞུ་ཞབས་འདེགས་སྒྲུབ་ཡ་ཅིག་དང་བཀའ་དགོངས་དང་མཐུན་པའི་ཐོག་ནས་ཅིག་འགྲོ་ཡ་ཅིག་དང་ཨ་ནི་ཅིག་མ་འོངས་པ་ལ་ཡིན་ན་ཡང་ཅིག་སྤྱིར་ད་ཅིག་སངས་རྒྱས་ཀྱི་བསྟན་པ་རེད། ད་ནང་བཞིན་ཅིག་བོད་བརྒྱུད་དང་ནང་བསྟན་དང་འབྲེལ་བའི་ཐོག་ལ་ཅིག་ག་རེ་རེ་བྱེད་ཡ་ཡོད་ན། དེ་བཞིན་དུ་ཅིག་ང་ཚོ་བོད་ཀྱི་ནས་བོད་པའི་སྤྱི་ཚོགས་རེད། བོད་པའི་སྤྱི་ཚོགས་དང་ད་དེ་སྔོན་ཐད་ཀར་འབྲེལ་བ་ཡོད་དེ་འགྱོ་སོག་པོའི་ཡུལ་གྲུ་ཁག་དེ་བཞིན་དུ་ཧི་མ་ལ་ཡའི་ཡུལ་གྲུ། དེ་དང་ཕར་ཅིག་འབྲེལ་ནས་ཅིག་རྒྱ་མིའི་ཡུལ་གྲུ་ཁག་རེད། སྤྱི་ཚོགས་རེད། དེ་ཚོའི་ནང་ལོགས་ཡ་ཅིག་ཞབས་འདེགས་རེ་ཞིག་ག་རེ་ཞིག་སྒྲུབ་ཐུབ་ཡོང་བསམ་བསམ་ཅིག་དང་ཅིག་སྒྲུབ་ཐུབ་ན་དེ་དག་ཅིག་གང་ལྟར་ཕར་ཞུ་དུས་དང་འཚམ་པའི་ཐོག་ནས་རེད། སོ་སོའི་འཇོན་ཚོད་དཔག་ཚོད་ཀྱིས་ཅིག་བྱས་བསམ་བསམ་གྱིས་དེ་འདྲའི་ཚོར་བ་ཅིག་གི་ཐོག་ནས་འདུག་ཡིན། རིན་པོ་ཆེ་ད་ལྟ་རིན་པོ་ཆེ་དགེ་བཤེས་མཚན་རྟགས་བཞེས་གནང་ཡ་འདི་དམིགས་བསལ་གནས་བབ་ཅིག་གི་ཐོག་ནས་དགེ་བཤེས་ཀྱི་མཚན་རྟགས་བཞེས་གནང་ཡོད་རེད། ཡང་མང་པོ་ཅིག་གིས་རིན་པོ་ཆེ་ག་རེ་ཡིན་ན་དགེ་ལུགས་རྒྱུགས་སྤྲོད་ལ་ཡ་ཕེབས་མ་སོང་། དགེ་ལུགས་རྒྱུགས་སྤྲོད་ལ་མ་ཕེབས་ཙང་ལྷ་རམས་ཀྱི་མཚན་རྟགས་བཞེས་མ་སོང་དགོངས་ཡ་འདི་འདྲས། ཡང་ང་ཚོའི་གསན་མཁན་རྣམ་པའི་གྲས་ནང་ལ་ཡ་ཅིག་འདི་འདྲས་ཀྱི་མཁྱེན་རྟོགས་ཡོད་པ་ཡོང་གི་རེད། རིན་པོ་ཆེ་འདིའི་གནས་བབ་འདི་ག་འདྲས་ཡིན་པའི་ངོ་སྤྲོད་ཅིག་གནང་རོགས་གནང་། ལགས་ལགས། ལགས་རེད། ད་ང་ཚོ་དེ་ད་དགེ་ལུགས་རྒྱུགས་སྤྲོད་ཟེར་ཡ་དེ་ད་ཅིག་དེ་སྔོན་བོད་ལ་ཡ་དགེ་ལུགས་རྒྱུགས་སྤྲོད་ཀྱི་དེ་ལམ་ལུགས་དེ་ཡོད་མ་རེད་པ། ད་ཡིན་ནའི་ཕྱིས་སུ་ཅིག་བཙན་བྱོལ་ནང་ལོགས་ལ་དཔེ་དགེ་ལུགས་རྒྱུགས་སྤྲོད་ཆེན་མོ་ཟེར་ཡ་དེ་འདྲ་ཞིག་བཙུགས་གནང་སྟེ་ཞེ་དྲག་གི་དཔེ་རླབས་ཆེན་འདུག་ཡོད་པ་རེད། ཡིན་ནའི་ང་རང་ཡིན་ནའི་ཡང་ཅིག་དགེ་ལུགས་རྒྱུགས་སྤྲོད་ལ་ཡ་ཅིག་ཐུགས་སྣང་དང་དེ་ཅིག་འདུན་པ་ཡོད། རེ་བ་ཆེན་པོ་ཞེ་དྲག་ཡོད། ཨ་ནི་ཡིན་ན་ཡང་ད་ང་དབུ་མ་སྐབས་དེ་བ་ནས་བྱས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཅིག་དགེ་བཤེས་བཅའ་བཏང་གནང་བྱས་ནས་བཀའ་ཕེབས་བསྡད་ཡོད། དེ་ནས་བྱས་ཨ་ནི་ཡང་ཡང་ཅིག་དགེ་བཤེས་བཏང་གནང་བཏང་གནང་བྱས། ཨ་ནི་ཅིག་མཇལ་ཁ་ནམ་མཇལ་ལ་ཡང་དགེ་བཤེས་ག་དུས་ཡིན་པ་ཟེར་ད་དེ་འདྲ་གི་ཐོན་གྱི་ཡོད་པ་བྱས་དེ་འདྲའི་བཀའ་སློབ་མང་པོ་ཡང་ཡང་ཕེབས་བསྡད་ཡོད། ད་འདི་ནས་2012ཀྱི་ལོ་མཇུག་ལ་ཡ་ད་ང་གྲྭ་ཚང་གི་འཛིན་གྲྭ་ཚར་བ་རེད། གྲྭ་ཚང་གི་འཛིན་གྲྭ་ཚར་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་འདི་གར་ཕེབས་སོང་། ད་ག་ཞུ་རེད། དགེ་བཤེས་དེ་བཏང་བཞག་ན་ཨ་ནི་དགེ་བཤེས་གཉེར་བཏང་ཤོག་ཟེར་གྱི་འདུག་ཅེས་སྒོ་མང་གྲྭ་ཚང་གི་མཁན་རིན་པོ་ཆེ་ལ་འདུག་ལབ་ཤོག་ངའི་རྒན་རིན་པོ་ཆེ་རྒན་ཡོངས་འཛིན་རིན་པོ་ཆེ་ལ་འདུག་ཟེར་ཡ་ཞུ་ཤོག་ཅེས་བཀའ་ཕེབས་ཀྱི་འདུག་ཨ་འདི་ངས་ཅིག་དགེ་ལུགས་རྒྱུགས་སྤྲོད་ཟེར་ཅིག་འདི་འདྲ་ཅིག་ཕེབས་ནས་ཤོག་པས་འགྲོ་ཞེས། ད་འདུག་ཅི་དེ་ཁོང་སྐྱབས་མགོན་རིན་པོ་ཆེ་འདི་བཀའ་གནང་མི་འདུག་ད་ཅིག་བླ་ཆེན་ཆགས་བསྡད་ཡོད་རེད། ཡིན་དུས་ཙམ་པ་ལ་བཀའ་བརྒྱུད་མ་གཅིག་པོ་མིན་པའི་ལས་ཀ་བྱེད་ཡག་དང་ཅིག་ད་ག་རེའི་ཐོག་ནས་དབང་ལུང་མན་ངག་རེད་དང་ནི་ཞིག་ཡར་མར་ཅིག་ཆོས་ཚོགས་ག་རེ་དེ་འདྲ་ཡར་མར་གྱི་ལས་དོན་མང་པོ་ཞིག་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཕྱག་བཏང་བཞག་གལ་ཆེན་པོ་རེད་ཅེས། ཨ་ནི་མ་གཞི་ངས་ཐུགས་དམ་བྱེད་ཀྱི་ཡིན་ཅེས་བཀའ་ཕེབས། ཨ་ནི་མཐའ་དོན་དུ་དགེ་བཤེས་བཏང་ཤོག་ཅེས་བཀའ་ཕེབས་པ་ནང་བཞིན་གྱི་ད་2013ལོ་ལ་ཡང་དུ་དགེ་བཤེས་མཚན་རྟགས་ཟེར་ནས་ད་དགེ་བཤེས་དུ་དམ་བཞག་དུ་བྱས་པ་ཡིན་ནོ། རིན་པོ་ཆེ་ད་འདས་པའི་ལོ་མང་པོ་ཞེ་པོ་ཅིག་གི་གོང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚན་རིག་པ་དང་འབྲེལ་བ་གནང་ཡོད་རེད། ད་ལོ་30གྲངས་ལྷག་གི་རིང་ལ་ཡ་ད་ཚན་རིག་པ་དང་འབྲེལ་བ་གནང་། འབྲེལ་བ་གནང་ཕྱོགས་དེ་གང་ལྟར་ཕན་ཚུན་གོ་བསྡུར་སྦྱང་བཤད་ད་བསམ་བློའི་བརྗེ་ལེན་དེ་འདྲ་མང་པོ་ཅིག་གི་ཐོག་ནས་འབྲེལ་བ་གནང་ཡོད་རེད། ཡིན་དུས་ཙམ་པ་ཅིག་དེང་སང་ཆ་བཞག་པ་ཡིན་ན་གདན་ས་གྲྭ་ཚང་ཁག་ནང་ལ་ཡ་དགེ་འདུན་པ་ཚོས་ཚན་རིག་དངོས་སུ་སྦྱང་གནང་ཡ། དགེ་འདུན་པ་ཚོའི་ནང་ལ་ཡིན་པ་ཡིན་ནའི་ཚན་རིག་གི་ད་གཞི་ཡུལ་མང་པོ་ཅིག་ཡོད་དུས་ཙམ་པ་ཅིག་གི་སེམས་ཁམས་རིག་པའི་རྣམ་གཞག་ལ་སོགས་པ་དང་ཡང་ཅིག་གི་འཇིག་རྟེན་ཆགས་སྟངས་དང་ཨ་ནི་དངོས་ཁམས་ཚན་རིག་དང་དེ་འདྲ་མང་པོ་ཅིག་གི་ཐོག་ལ་ཡ་ཆ་རྒྱུས་ཆེན་པོ་ཡོད་པའི་དགེ་འདུན་པ་མང་པོ་ཞིག་ཐོན་ཡོང་གི་ཡོད་རེད། རིན་པོ་ཆེ་ད་ལྟ་ནང་པ་དང་ད་ཅིག་གི་དེང་དུས་ཚན་རིག་བར་གྱི་འབྲེལ་བ་གནང་ཕྱོགས་འདིའི་ཐོག་ལ་ཡང་རིན་པོ་ཆེ་སྐུ་སྒེར་གྱི་གཟིགས་ཕྱོགས་ཅིག་ག་རེ་ཡོད་ན། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ལོ་ད་30ལ་ལྷག་པའི་རིང་ག་ལ་ཡང་ནུབ་ཕྱོགས་ཚན་རིག་དང་ཚན་རིག་པ་དང་ཕན་ཚུན་ཅིག་བགྲོ་གླེང་གནང་ཡག་དང་དེ་འདྲས་ཀྱི་ཐོག་ནས་དགོངས་པ་བཞེས་ད་ཧ་ཅང་གི་རླབས་ཆེན་ཞེ་པོ་ཅིག་ཡིན་རེད། ད་ག་ཞེ་པོ་རེད་བསམ་གྱི་ཡོད། ད་སྤྱིར་འདུ་བྱེད་ནུབ་ཕྱོགས་པ་དང་སངས་རྒྱས་པའི་ད་དཔལ་ནཱ་ལེནྡྲ་ནས་མར་བརྒྱུད་པའི་ཆོས་བརྒྱུད་བར་དུ་ཕར་ཚུར་བགྲོ་གླེང་གནང་ཡག་དང་དེ་ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་གིས་བཀའ་ཕེབས་པ་ནང་བཞིན་གྱི་སྟོན་པ་ཐུབ་པའི་དབང་པོ་རང་གིས་ཡང་ནང་པ་སངས་རྒྱས་པའི་ཆོས་ཟེར་དེ་ཨ་ནི་བསྲེགས་བཅད་བརྡར་བའི་གསེར་བཞིན་དུ་ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་ཁུར་གྱིས་མིན། སྟོན་པ་རང་གིས་བཀའ་ཕེབས་པ་གཅིག་དང་དོན་དངོས་ཡོད་ལ་ཡང་སངས་རྒྱས་པའི་ཆོས་ཟེར་ཡ་དེ་ཅིག་ག་ཞུ་རེད། དོན་དངོས་ཡོད་དང་མཐུན་པ་ཅིག་དང་དོན་དངོས་ཡོད་གནས་ཚུལ་དེ་གཞི་ལ་བཞག་པའི་ཐོག་ནས་ཅིག་མིའི་ཚེ་འདི་དང་ཚེ་ཕྱི་མ་ཕན་ཆད་ཐག་རིང་པོ་ཅིག་གི་ཐོག་ནས་བདེ་སྐྱིད་སྒྲུབ་ཡ་དང་དེ་གི་དེ་ལས་བརྩམས་ཏེ་ཨ་ནི་ཆོས་ཚུལ་རྒྱ་ཆེན་པོ་ཞིག་བྱུང་བ་ཅིག་ཏུ་གསུང་བའི་ཆ་དེ་ཡོད་རེད། དེ་འདྲ་ཅིག་གི་སྒྲོམ་གཞི་ཅིག་དང་ཨ་ནི་དེ་འདྲ་ཅིག་གི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་ད་ཞེ་ས་མ་ཞུ་ནས་སྤོབས་པ་ཆེན་པོའི་ཐོག་ནས་ཞུ་ནས་ད་ཐུགས་ཕུགས་རྒྱང་རིང་པོའི་ཐོག་ནས་དགོངས་བཞེད་རླབས་ཆེན་ཅིག་གི་ཐོག་ནས་ཚན་རིག་པ་དང་ཕན་ཚུན་བགྲོ་གླེང་གནང་ཡ་འདུག་ཞེས་དབུ་འཛུགས་ཤིག་གནང་བ་རེད། ད་དེ་ཧ་ལས་པའི་གཟི་བརྗིད་ཆེན་པོ་ཞིག་དང་སྤྱིར་ནུབ་ཕྱོགས་པ་ཟེར་ནའི་འདྲ་ཨ་ནི་ཅིག་གི་ག་ཞུ་རེད། འཛམ་བུ་གླིང་འདིའི་ཐོག་གི་ཅིག་ཆོས་བརྒྱུད་དང་ད་མ་འབྲེལ་བའི་མཁས་དབང་མང་པོ་ཅིག་གིས་སངས་རྒྱས་པའི་ཆོས་ལ་ཡང་ཅིག་དོ་སྣང་བྱེད་ཡ། ཅིག་དུས་རབས་19པ་དང་དེ་ཚོའི་ནང་ལོགས་ལ་ཟེར་བ་ཅིག་བྱུང་ཡོད་པ། ཨ་ནི་ནང་པ་རང་གི་ཐོག་ནས་ད་ཅིག་ཉི་ཧོང་དང་རྒྱ་ནག་དང་དེ་ཚོ་ནང་ལོགས་ལ་ཡང་ཅིག་དུས་རབས་19པའི་རྗེས་དང་དུས་རབས་20པའི་སྟོད་དུ་བ། ཅིག་ནང་པའི་མཁས་པ་དེ་འདྲའི་རེ་ཟུང་རེ་ཟུང་གིས་ཨ་ནི་ཅིག་ཚན་རིག་པ་དང་ཕན་ཚུན་ནང་པའི་ཆོས་དེ་མཐུན་གཤིབ་ཡོང་གི་རེད། མ་འོངས་པ་ཅིག་དཔུང་པ་མཉམ་གཤིབ་ཀྱི་ཐོག་ནས་ཅིག་འགྲོ་ཐུབ་ཀྱི་རེད་ཟེར་སྔོན་དཔག་གནང་ཡ་དེ་འདྲ་དེ་བྱུང་འདུག་བ། ཅིག་བོད་པའི་ནང་ནས་ཅིག་དགེ་འདུན་ཆོས་འཕེལ་ལགས་ཀྱིས་དེའི་ཐོག་ལ་ཡ་ཅིག་སངས་རྒྱས་ཀྱི་ཆོས་ལ་ཡ་གདེང་སྤོབས་གནང་ཡ་དེ་འདྲ་བྱུང་ཡོད་རེད། དེ་ལ་ཡིན་ན་ཡང་ཅིག་ཚན་རིག་པ་དང་དངོས་སུ་ཕར་ཚུར་བགྲོ་གླེང་དང་སྦྱང་བཤད་གནང་ཡ་དང་ ཨ་ཅིག་བགྲོ་གླེང་གོ་སྒྲིག་གནང་ཡག་དང་། དེ་ལ་སོགས་པ་ད་ཅིག་དཔེ་རྒྱ་ཆེན་པོ་ཅིག་གི་ཐོག་ནས་དེ་འདྲ་ཅིག་གི་ད་ཤིང་རྟའི་ང་ཚོ་དཔེ་ཆ་ནང་ཤིང་རྟའི་སྲོལ་འབྱེད་ཅིག་རེད་བ། དེ་འདྲའི་འདྲ་བོ་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མ་གཏོགས་ད་ཅིག་བྱུང་མེད་པ་ཅིག་དང་། དེ་ཡང་ད་ལྟ་ཧ་ལས་པའི་རླབས་ཆེན་ཅིག་དང་མ་འོངས་པའི་ཕུགས་རྒྱང་རིང་པོ་ཞེ་པོ་ཅིག་གི་ཨ་ནི་ད་དགོངས་གཞི་རླབས་ཆེན་ཡིན་པ་ཅིག་དང་། ཕྱོགས་གཅིག་ནས་ང་ཚོ་འཛམ་བུ་གླིང་འདིའི་ཐོག་ལ་ཡང་ཅིག་ནང་པ་གཅིག་པོ་མིན་པ། ཆོས་བརྒྱུད་ཚང་མའི་ནང་ལོགས་ཆོས་བརྒྱུད་ཚང་མའི་རྗེས་འབྲང་ནང་ལོགས་ལ་ཡང་ཅིག་མིའི་བསམ་བློ་དེ་ཕྲན་བུ་འགྱུར་བ་འགྲོ་ཡ་ཅིག་དང་། ཅིག་དད་མོས་ཡིན་ནའི་སྔོན་མ་ཡིན་ན་ད་མང་ཆེ་ཆོས་བརྒྱུད་ཚང་མའི་རྗེས་འབྲང་ཚོ་དད་པ་རྐྱང་རྐྱང་སྒང་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ལ་ཡིན་ན་ཡང་ད་ད་ལྟ་ཅིག་མིའི་བསམ་བློའི་རིམ་པའི་འགྱུར་བ་གི་ཅིག་དད་མོས་ཡིན་ནའི་ཅིག་ཆུང་རུ་འགྲོ་ཡ། ཨ་ནི་ཅིག་ཆོས་ཀྱི་གནས་སྟངས་ཡིན་ནའི་འདྲ། གནད་དོན་ག་འདྲས་ཅིག་ཐོག་ནས་འདི་ག་འདྲས་ཡིན་ན། འདི་བྱས་པ་ཡིན་ན་ཕན་ཐོགས་ག་རེ་ཡོད་ན། འདི་གི་དམིགས་ཡུལ་ག་རེ་ཡིན་ན། འདི་ལ་ཡང་དགེ་སྐྱོན་ག་རེ་ཡིན་ན་ཅིག་དོགས་པ་མ་སོང་ནས་ཅིག་ཤུགས་ཆེ་རུ་འགྲོ་བའི་ཐབས་ཅིག་དང་། དེ་ནས་ཅིག་གནས་སྟངས་ཀྱི་ཐོག་ནས་ང་ཚོ་སངས་རྒྱས་པའི་ཆོས་དེ་དངོས་ཡོད་ཀྱི་གནས་ཚུལ་གྱི་ཐོག་ནས་ཨ་ནི་དཔེ་ལྟ་གྲུབ་རྒྱ་ཆེན་པོ་གསུངས་པ་དེ་དང་། དེ་གི་འཛམ་བུ་གླིང་འདིའི་ཐོག་ལ་ཡང་མི་ཅིག་ནང་པ་ཙམ་དུ་མ་ཟད་པའི་ཅིག་མི་ས་ཡ་ག་ཤུ་རེད་ད་ཅིག་བརྒྱ་ཕྲག་ནས་སྟོང་ཕྲག་གི་ཐོག་ཏུ་ཡང་ཏན་ཏན་གྱི་རླབས་ཆེན་གྱི་ཞབས་འདེགས་ཞུ་ཐུབ་ཡ་གི་ནུས་པ་ཡོད་པ་དེ་ཨ་ནི་ཕར་སྤོབས་པ་ཐོག་ནས་ཕར་སྟོན་ཐུབ་ཡ་ཅིག་དང་། དེ་ཡང་སྟོན་ཡ་དེ་ཡང་ཅིག་ཚན་རིག་པ། ད་ཚན་རིག་པ་སྤྱིར་བཏང་འཛམ་བུ་གླིང་འདིའི་ཐོག་ལ་ཡང་ཅིག་ཆོས་ལ་དད་པ་ཡོད་མེད་མ་ལྟོས་པ་ཚང་མས་ཅིག་ཚན་རིག་གི་གྲུབ་དོན་ལ་ཡིད་ཆེས་བྱེད་བསྡད་ཀྱི་ཡོད་རེད། འདི་འདྲའི་ཅིག་ཐོག་ནས་ཚན་རིག་པའི་ཐོག་ནས་རེད། ཁག་དཔུང་པ་མཉམ་གཤིབ་ཀྱི་ཐོག་ནས་ཅིག་གྲུབ་དོན་གཏན་ལ་ཕབ་ཡོད། དེ་འདྲ་ཞིག་བྱུང་བ་ཡིན་ན་སངས་རྒྱས་པའི་ཆོས་ཀྱི་རིན་ཐང་འདི་མངོན་ཐུབ་པ་ཅིག་དང་། དེ་ལ་བརྟེན་ནས་ཅིག་མི་མང་པོ་ཅིག་གིས་སངས་རྒྱས་པའི་ཆོས་ལ་ཡང་དད་པ་ཟེར་ནའི་འདྲ། ད་ཅིག་ཡིད་ཆེས་དང་དེ་འདྲའི་ཐོག་ནས་སངས་རྒྱས་པའི་ཆོས་ཀྱི་ཐོག་ནས་ཚུར་བསླབ་བྱ་ཟེར་ནའི་འདྲ། ཅིག་སོ་སོའི་དགོས་མཁོ་སྐོང་ཐུབ་ཡ་ཙམ་དུ་མ་ཟད་པའི་ཨ་ནི་ཅིག་ཚན་རིག་པའི་ཐོག་ལ་ཡིན་ན་ཡང་ཕར་ཏན་ཏན་གྱི་རླབས་ཆེན་གྱི་ཞབས་འདེགས་ཞུ་ཐུབ་ཡ་ཞིག་གང་ཡིན་ཟེར་ན། དེང་གི་ཞུ་ཞུ་ནང་བཞིན་གྱི་ཚན་རིག་འདི་ལ་ད་ལྟ་དུས་རབས་20པ་དང་ལྷག་པར་དུ་དུས་རབས་21པའི་ནང་ལ་མི་ཚང་མས་ཅིག་རེ་བ་དང་མི་ཚང་མས་དེ་ལ་ཡིད་ཆེས་བྱེད་ཀྱི་ཡོད་པ་གང་ཞིག་ལ། ཡིན་ན་ཡང་ཚན་རིག་གི་ད་ལྟའི་ཨ་ནི་ཁོ་རང་ཚོས་ཀྱི་ད་འཚོལ་ཞིབ་བྱེད་ཡག་གི་ཁ་ཕྱོགས་ཟེར་ནའི་འདྲ། བརྟག་དཔྱད་བྱེད་ཡག་གི་ཁ་ཕྱོགས་ཟེར་ནའི་འདྲ། དེ་ཚང་མ་ལོ་ཅིག་ཕྱི་དངོས་པོ་དང་འབྲེལ་ནས་གཙོ་བོ་ཅིག་ཐོག་ནས་འགྲོ་བསྡད་དུས། ཅིག་ཚན་རིག་གི་ཐོག་ནས་མིའི་བདེ་སྐྱིད་སྐོང་ཡག་དེ་ཡང་ཕྱི་དངོས་པོ་དང་ཕྱི་མཐུན་རྐྱེན་དང་འབྲེལ་བའི་བདེ་སྐྱིད་ཅིག་བཟོ་འདྲ་ཆགས་བསྡད་དུས། བདེ་སྐྱིད་གཅིག་པོ་གིས་མིའི་བདེ་སྐྱིད་ཡོངས་རྫོགས་སྐོང་ཐུབ་ཡག་ཅིག་མེད་པ་བཞིན་དུ། སངས་རྒྱས་པའི་ཆོས་ནི་མིའི་བདེ་སྐྱིད་ཟེར་ཡག་དེ་ཕྱི་མཐུན་རྐྱེན་ལ་བརྟེན་ནས་བདེ་སྐྱིད་ཡོང་གི་རེད། དེ་ལ་གཙོ་བོ་ནང་བསམ་བློ་དང་འབྲེལ་བའི་ཐོག་ནས་ཨ་ནི་བདེ་སྐྱིད་དང་ནང་སེམས་ཀྱི་བདེ་སྐྱིད་ཟེར་ཡག་དེ་གལ་ཆེན་པོ་ཞིག་འདུག་དེ་འདྲའི་ཅིག་ཐོག་ནས་ཚན་རིག་གི་ཁ་ཕྱོགས་ཟེར་ནའི་འདྲ་དེ་ཅིག་བསྒྱུར་ཐུབ་པ་ཅིག་དང་། ཨ་ནི་ཅིག་ནང་སེམས་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ག་ཞུ་རེད། བདེ་སྐྱིད་སྒྲུབ་ཡག་གི་དེའི་ཐོག་ལ་ཡང་ཚན་རིག་གི་ཐོག་ནས་ཡིན་ན་ཡང་དོ་སྣང་གསར་པ་ཟེར་ནའི་འདྲ། དེའི་ཐོག་ལ་གནང་བ་དེ་འདྲ་བྱུང་བ་ཡིན་ན། ཨ་ནི་དེ་ལ་བརྟེན་ནས་ཞེ་པོ་ཅིག་གི་ཕན་ཐོགས་རྒྱ་ཆེན་པོ་ཞིག་ཡོང་ཡ་ཅིག་དང་། དེའི་ཕན་ཐོགས་དེ་ཅིག་ལོ་10 ལོ་100མེད་པར་ལོ་སྟོང་ཕྲག་བར་དུ་ཕན་ཐོགས་རླབས་ཆེན་ཡོང་ཡ་ཞིག་འདུག་དེ་འདྲས་ཀྱི་ད་གོང་ག་ཞུ་དགོངས་བཞེད་རླབས་ཆེན་ཞེ་པོ་ཅིག་གི་ཐོག་ནས་གནང་བ་དེ་ད་དཔེ་ངོ་མཚར་སྐྱེ་དགོས་ཡ་ཅིག་དང་། དཔེ་ཞེ་དྲག་གི་ག་ཞུ་རེད། ད་རྗེས་སུ་ཡི་རང་ད་ཞུ་དགོས་ཡ་ཞིག་འདུག་ངའི་ངོས་ནས་འདུག་བྱས་ཏེ་ཡོད་ནའང་། རིན་པོ་ཆེ། ད་བོད་པ་རང་གི་ངོས་ནས་དཔལ་ནཱ་ལེནྡྲའི་རིག་གཞུང་དྲི་མ་མེད་པ་དེ་ད་ལོ་སྟོང་ཕྲག་གཅིག་ལྷག་རིང་ག་ལ་ཡང་མེས་པོ་དམ་པ་ཚོས་ཉར་ཚགས་གནང་ཡོད་རེད། ད་ལྟ་མུ་མཐུད་བྱས་རིག་གཞུང་འདི་གསོན་པོ་ཞེ་པོ་ཅིག་གནས་བསྡད་ཡོད་དུས་ཙམ་པ། ད་རིན་པོ་ཆེ་ད་ལྟ་ཕྱི་ལོགས་དེ་འདྲས་ཕེབས་པ་དང་དེ་འདྲའི་སྐབས་ལ་ཡང་ཏན་ཏན་དེ་འདྲའི་ཐོག་ལ་དྲི་བ་དྲིས་ལན་དེ་འདྲས་གནང་གི་ཡོད་ཀྱི་རེད། དེ་དྲི་བ་དྲིས་ལན་དེ་འདྲས་གནང་པའི་སྐབས་ལ་ཡང་ད་རིན་པོ་ཆེ་གི་སྐུ་ངོས་ནས་གཟིགས་གནང་བ་ཡིན་ན། ཅིག་གི་ནཱ་ལེནྡྲའི་རིག་གཞུང་ཕྱུག་པོ་འདི་མཁྱེན་རྒྱ་ཡོད་པའི་ཐོག་ནས་ཕར་སྤྱི་ཚོགས་ལ་ཡང་ཞབས་འདེགས་ཞུ་ཡ་འདི་འདྲས་ཅིག་ཡོད་པ་དང་། ད་ནང་བཞིན་སྤྱི་ཚོགས་ལ་ཕན་བདེ་ཆེན་པོ་སྒྲུབ་ཐུབ་ཡ་གི་ལེགས་སྐྱེས་ཆེན་པོ་ཅིག་ཕར་ཕུལ་ཐུབ་ཡ་ཡོད་པ་ག་རེ་ཅིག་གཟིགས་གནང་གི་ཡོད་ན། ནའོ། ཨོ་ནའོ། དེ་འདྲའི་བཀའ་འདྲི་གནང་གནང་རེད། ད་དེ་སྔོན་ང་དགེ་བཤེས་ཚང་ནས་ད་ཅིག་སོག་པོའི་ཡུལ་གྲུ་དང་། ཧི་མ་ལ་ཡའི་ས་ཁུལ་དེ་བ་ལ་ཡ་ཅིག་དུས་ཚོད་ཕྱི་ལོགས་འགྲོ་ཡག་གི་མང་ཤོས་དེ་དེ་བ་བཏང་བ་ཡིན། ད་ནང་བཞིན་2018རེད། མ་འོངས་པ་ཡིན་ན་ཡང་ས་ཁུལ་དེ་ཚོའི་ནང་ལོགས་ལ་ཡ་ཅིག་དུས་ཚོད་གང་ཐུབ་ཐུབ་ཀྱི་ཅིག་ཕར་ཤུགས་རེ་བཏོན་པའི་ཐོག་ནས་བཏང་པའི་ཐོག་ནས་ཨ་ནི་ཅིག་ཞབས་ཕྱི་ཞུ་ཡ་ཞབས་འདེགས་སྒྲུབ་ཡ་གི་རེ་བ་བརྒྱབ་བསྡད་ཡོད། དེ་རྒྱག་ཡ་གི་སྔོན་ལ་ཡ་རྒྱབ་ལྗོངས་ཀྱི་དམིགས་ཡུལ་རེ་ཅིག་ཞུས་པ་ཡིན་ན། དེ་དམིགས་ཡུལ་ཁ་ཤས་ཤིག་ཡོད། གཅིག་དེ་རྟ་ཚག་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་གྱི་ད་མཛད་པ་དང་འབྲེལ་བའི་ཐོག་ནས་ཡིན། གཅིག་སོག་པོའི་ཡུལ་གྲུ་ཁག་དེ་བྱེད་ཡ་དེ་ད་རྟ་ཚག་སྐུ་ཕྲེང་རིམ་བྱོན་ཞུས་ནས་ག་རེ་ཞུ་དགོས་རེད། ད་རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ལ་རེད། རྟ་ཚག་སྐུ་ཕྲེང་དྲུག་པ་ཅིག་རྒྱལ་བ་སྐུ་ཕྲེང་ལྔ་པ་ཆེན་པོའི་མར་སྐུ་ཚབ་ལ་མར་ད་ནང་སོག་ཏུ་མར་ཕེབས་ལོ་མང་པོ་བཞུགས་གདན་འཇགས། ཨ་ནི་དེ་བཞིན་དུ་སྐབས་དེ་དུས་ནང་སོག་དང་མན་ཇུ་གཉིས་ཀྱི་དམག་འཁྲུག་ཡོང་ཡ་དང་ཉེན་ཁ་ཆེན་པོ་ཞིག་ད་རག་ཅིག་ཐུག་པའི་སྐབས་ལ་ཡ། ད་རྒྱལ་བ་ ལྔ་པ་ཆེན་པོ་གདན་འདྲེན་ཞུས་ནས། ད་རྒྱལ་བ་ལྔ་པ་ཆེན་པོ་སྐབས་དེ་དུས་བོད་ཀྱི་རྒྱལ་སྲིད་ཆོས་སྲིད་བཞེས་གྲུབ་ཟིན་ཡིན་དུས་མཛད་བྲེལ་དང་འདི་འདྲ་གི་ཕེབས་ཡག་གི་དུས་ད་དུས་ཚོད་ཁོམ་པ་ཡོད་མ་རེད། འདི་འདྲ་ཡིན་དུས་ཡང་སྐུ་ཕྲེང་ལྷ་བཟོ་སྐུ་ཕྲེང་དྲུག་པ་དེ་སྐུ་ཚབ་ནང་ཕེབས་ནས་དེ་ཚོའི་ད་ཅིག་དམག་འཁྲུག་ཟེར་ནའི་འདྲ། དེ་ཚོ་ཟིང་འཁྲུག་ཟེར་ནའི་འདྲ། དེ་ཚོའི་ཞི་འཇམ་བྱུང་ཡག་དང་དེ་འདྲ་ཅིག་བྱུང་ཤག་ད་ཅིག་ཐོག་མ་ཡང་ག་ཞུ་རེད། འབྲེལ་བ་དེ་ཚོ་ཐག་རིང་པོ་ཅིག་དང་ལོ་མང་པོ་ཁོ་ན་བྱུང་ཤག་ཨ་ནི་དེ་ནས་རིམ་པས་ཅིག་སོག་པོ་ཁག་ལ་ཕེབས་ཡག་ཅིག་དང་། ཐ་ན་སྔོན་མ་ཡང་ཅིག་བོད་ས་མ་ཤོར་གོང་ལ་ཡང་ཀུན་བདེ་གླིང་བླ་བྲང་སོག་པོའི་ནང་སོག་ནང་ལོགས་ལ་བླ་བྲང་འདུག་ཨ་ནི་དེ་བཞིན་དུ་ད་ཅིག་ང་སྒོ་མང་གྲྭ་ཚང་གི་འདུག་ཟིན་དུས་སྒོ་མང་གྲྭ་ཚང་དང་ཡང་ཅིག་སོག་པོ་ཡུལ་གྲུ་ཁག་ཐུན་མོང་མ་ཡིན་པའི་འབྲེལ་བ་ཅིག་ཡོད་པ་རེད། ཨ་ནི་ད་དེ་ནས་ཅིག་རྒྱ་མིའི་སྤྱི་ཚོགས་ཞུས་པ་ཡིན་ན་ད་ཅིག་སྔོན་མ་ཀུན་བདེ་གླིང་ལྷ་བཟོ་སྐུ་ཕྲེང་བདུན་པའི་སྐབས་ལ་ཡ། ད་དེ་གོང་ནས་ཞུས་པ་ཡིན་ན་ཡང་ད་ཅིག་སྔོན་མ་སོག་པོ་དང་མན་ཇུ་ནང་འཁྲུག་ཞི་འཇམ་སྐབས་ལ་ཡ་སྐུ་ཕྲེང་དྲུག་པ་རྒྱ་ནག་ལ་ཕེབས། རྒྱ་ནག་གི་སྐབས་དེ་དུས་གོང་མ་སྐད་གྲགས་ཆེན་པོ་གོང་མ་ཁང་ཤི་ཟེར་དེ་གི་བསླབ་པ་གནང་ཤག་དེའི་རྗེས་ལ་སྐུ་ཕྲེང་བདུན་པ་ཡིན་ནའི་རྒྱ་ནག་ལ་མར་ཆིབས་བསྒྱུར་གནང་ནས་རྒྱ་ནག་གོང་མ་ཆན་ལུང་གི་བླ་མ་གནང་ཤག་ལ། ད་ལྟ་ཡིན་ནའི་ད་པེ་ཅིང་ལ་ཡོད་པའི་ཨ་འདྲ་ཡུང་ཧྭ་ཀོང་ཟེར་ནས་ད་ལྟ་བོད་པའི་ཐོག་ནས་ཞུས་པ་ཡིན་ན་དགའ་ལྡན་ནའོ་དགའ་ལྡན་ཆིན་ཅང་གླིང་ཟེར་བ་འདིའི་གི་མཁན་པོ་ད་གནང་ཤག་ཁ་ཤས་མཁན་པོ་དང་པོ་དེ་རེད་ཟེར་གྱི་འདུག་དེ་འདྲའི་གི་ཐོག་ནས་ད་འབྲེལ་བ་ག་ཞུ་རེད། ལོ་རྒྱུས་ཀྱི་ཐོག་ནས་འབྲེལ་བ་གསལ་པོ་ཞིག་ཡོད་པ། ད་ཕྱོགས་གཅིག་ནས་ད་ང་ཚོ་བོད་དང་སོག་པོ་ཆ་བཞག་པ་ཡིན་ན་ཡང་སྤྱིར་བོད་སོག་དེ་ཞེ་པོ་ཅིག་གི་འབྲེལ་བ་ཟབ་པོ་ཆགས་བསྡད་ཡོད་རེད་བ། འདི་འདྲའི་གི་ཆ་ནས་ད་སོག་པོ་ཡུལ་གྲུ་ཁག་ལ་ཅིག་དུས་ཚོད་བཏང་ཡ་ཅིག་དང་། ད་རྒྱ་མི་དང་བོད་ཀྱི་གནས་སྟངས་འདི་ད་ཅིག་དམིགས་བསལ་གྱི་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། དེ་དང་མཉམ་དུ་ད་ཧི་མ་ལ་ཡ་ས་ཁུལ་དེ་ཅིག་དེ་སྔོན་ཧི་མ་ལ་ཡ་ས་ཁུལ་མང་པོ་ཞེ་པོ་ཅིག་ད་ད་ལྟ་ཆབ་སྲིད་ཀྱི་གནས་སྟངས་ཀྱི་དབང་གིས་ད་ཅིག་རྒྱ་གར་ས་ཁོངས་ལ་ཡོད་པ་དང་རེ་ཟུང་ཅིག་བལ་ཡུལ་ས་ཁོངས་ལ་ཡོད་པ་སོགས་འདྲ་འདི་འདྲ་ཆགས་བསྡད་ཡོད་རེད། དེ་ལ་སྔོན་མ་ད་དོན་གྱིས་ཅིག་བོད་ཀྱི་ཁ་ཤོར་ས་ཆ་རང་ཟེར་ནས་འདྲ་བོད་མི་རིགས་གཅིག་པ་སོགས་ལ་ཆགས་བསྡད་ཡོད་པ་དེ་སྔོན། དེ་ཡིན་དུས་ཙམ་པ་ལ་ད་བོད་ལ་ཡང་སངས་རྒྱས་ཀྱི་བསྟན་པ་ད་རིག་པའི་ལམ་ནས་ཟེར་ནས་འདྲ་ཅིག་མདོ་སྔགས་ཀྱི་ཆོས་རྒྱ་ཆེན་པོ་བོད་ལ་ཇི་ལྟར་དར་བ་ནང་བཞིན་ཧི་མ་ལ་ཡའི་ས་ཁུལ་དར་བ་ཅིག་དང་། མ་འོངས་པ་ཡིན་ན་ཡང་སངས་རྒྱས་ཀྱི་བསྟན་པ་ད་ཅིག་བོད་ཀྱི་གནས་སྟངས་འདི་ག་འདྲས་ཅིག་ཆགས་འགྲོ་ཡོད་དམ་མེད། ང་ཚོ་རེ་བ་བཟང་ས་ལ་རྒྱག་ག་ཞུ་རེ་རྒྱག་དགོས་རེད། དེ་ལས་ད་ཅིག་གྲ་སྒྲིག་སྡུག་ས་ལ་བྱེད་དགོས་གསུངས་པ་ནང་བཞིན་གྱི་ད་ཅིག་ག་འདྲས་ཆགས་འགྲོ་ཡོད་མེད་ཞུ་མ་ཐུབ་པ་ཅིག་རེད། དེ་ཡིན་དུས་འདི་འདྲས་ཅིག་ཐོག་ནས་ཧི་མ་ལ་ཡ་མ་འོངས་པ་ལ་ཏན་ཏན་གྱི་སངས་རྒྱས་པའི་ཆོས་གཞི་བཏིང་ཡག་གི་རེ་བ་ཡོད་པ་ཅིག་དང་། དེ་བཞིན་དུ་སོག་པོའི་ཡུལ་གྲུ་ཁག་ལ་དེ་དེ་བཞིན་ཅིག་ཆགས་བསྡད་དུས་དེ་ཚོའི་ཐོག་ལ་ཡང་གང་ཐུབ་ཐུབ་ཀྱིས་ཅིག་ཞབས་ཕྱི་རེ་ཞུས་བསམ་བསམ་གྱི་འདུན་པ་འདི་འདྲས་ཅིག་ཐོག་ནས་ཅིག་དུས་ཚོད་བཏང་ཡག་ཟེར་ནས་འདྲ་ཤུགས་རེ་ཞིག་འདུག་ཡང་ཡང་འགྲོ་ཡག་དང་འདུག་བྱེད་ཀྱི་ཡོད། ད་དེ་ནས་འདས་པའི་ལོ་ཤས་ནང་ལ་ད་ཅིག་ས་ཁུལ་སོག་པོ་ཡུལ་གྲུ་ཁག་ཕྱི་སོག་རང་བཙན་ཡོད་པ་རེད། ད་སོག་པོ་ཡུལ་གྲུ་ད་ལྟ་ཅིག་ཁག་མང་པོ་ཅིག་འཐོར་བསྡད་ཡོད་པ། གཅིག་ནང་སོག་རེད། ནང་སོག་ད་འགྲོ་ཐུབ་ཡག་ཞིག་ཡོད་མ་རེད། ད་ཕྱི་སོག་དེ་ཨུ་རུ་སུ་འོག་ལ་ཡོད་པའི་སོག་པོའི་ས་ཁུལ་རང་སྐྱོང་ས་ཁུལ་གསུམ་དང་དེ་ཚོ་དུ་འགྲོ་ཡག་དང་། ཨ་ནི་དེ་བཞིན་དུ་ཧི་མ་ལ་ཡ་རེད། དེ་ཚོ་ལ་ཅིག་བཅར་བའི་སྐབས་ལ་ཡང་ཅིག་ང་རའི་ཚོར་སྣང་ལ་ཡང་ད་གཅིག་དེ་སོག་པོ་ཡུལ་གྲུ་དང་དེ་ཚོ་མཚོན་པ་ཡིན་ན་ད་དེ་སྔོན་དམར་ཤོག་འོག་ལ་ཡང་ལོ་མང་པོ་ཞེ་པོ་ཅིག་དམར་ཤོག་འོག་ལ་ཚུད། ཚུད་པ་ཙམ་དུ་མ་ཟད་པའི་ཅིག་ཆོས་ཞེ་པོ་ཅིག་གི་ཉམས་ཆག་ཏུ་ཕྱིན་པ་རེད། ད་ཡིན་དུས་ད་ད་ལྟ་ཅིག་ལོ་བཅུ་ཕྲག་གཉིས་གསུམ་གྱི་ནང་ལོགས་ལ་ཡང་གཞི་ནས་ཆོས་ལ་ཡང་ཁ་ཤོར་ཆོས་བྱེད་ཀྱི་ཡང་བསྐྱར་གོ་སྐབས་གསར་པ་ཅིག་དང་། དེ་སྔོན་གྱི་ཆོས་ཉམས་ཡག་གི་ད་དེ་ཚོ་རིམ་པས་ཁ་ལོག་རེད། སྒོ་གསར་པ་ཅིག་གི་ཐོག་ནས་ཡང་སླར་གསོ་བྱེད་ཡག་ཅིག་ཡོད་དུས་ཙམ་པ་ལ་ད་ཅིག་ཞེ་དྲག་གི་ད་ལྟའི་དུས་ཚོད་འདི་ཞེ་པོ་ཅིག་གི་གལ་ཆེན་པོ་རེད་ཤག་བསམ་བསམ་གྱི་ཚོར་སྣང་ཅིག་ཡོང་གི་འདུག་དེ་བཞིན་དུ་མི་མང་ཚོ་ཡིན་པ་ཡིན་ན་ཡང་ཆོས་ཞེ་དྲག་དད་པ་ཆེན་པོ་རེད། ཡིན་ན་ཡང་ལོ་མང་པོ་ཞེ་པོ་ཅིག་གི་དམར་ཤོག་གི་འོག་ལ་ཡང་ཆོས་ཉམས་ཆག་ཞེ་པོ་ཅིག་ཕྱིན་དུས་ཙམ་པ་ལ་མང་པོ་ཞིག་མི་མང་ཚོ་དད་པ་གཅིག་པོ་མ་གཏོགས་པའི་ཅིག་ཆོས་བྱེད་ཡག་དང་ཆོས་ག་འདྲས་བྱེད་དགོས་ཀྱི་ཡོད་མེད་དང་འདི་ཚོའི་ཐོག་ལ་ཡང་ཉམས་ཆག་ཆེན་པོ་ཞིག་ཕྱིན་པ། སྤྱིར་ང་ཚོ་བོད་པའི་སྤྱི་ཚོགས་རེད། རྒྱ་མིའི་སྤྱི་ཚོགས་རེད། སོག་པོའི་སྤྱི་ཚོགས་རེད། སྤྱི་ཡོངས་ཀྱི་ཆ་ནས་ཅིག་སངས་རྒྱས་ཀྱི་ཆོས་ལ་དད་པ་འདི་ཡོད་པ་གང་ཤེས་ལ་སློབ་སྦྱོང་བྱེད་ཡག་གི་འདུན་པ་ཟེར་ནས་ད་འདི་འདི་ཙམ་གྱི་ཡོད་མ་རེད་བ། འདི་འདྲས་ཅིག་རེད། དེ་ལས་ལྷག་པར་དུ་ཅིག་ཞེ་པོ་ཅིག་ཉམས་ཆག་ཆེན་པོ་ཡིན་དུས་ཙམ་པ་ལ་ད་ད་ལྟ་དེ་དངོས་གནས་དྲང་གནས་ཅིག་ཞེ་པོ་ཅིག་གི་གལ་ཆེན་པོ་ཅིག་དང་། ཨ་ནི་དེ་ཚང་མ་ལོག་གི་ཅིག་ཤུགས་ངེས་པར་དུ་རྒྱག་དགོས་འདུག་བསམ་བསམ་ཅིག་དང་། ད་ཁོ་རང་ཚོ་གི་ཅིག་དད་པ་བྱེད་སྟངས་རེད། ཨ་ནི་སྤྱིར་བཏང་གི་ཡང་ཤུགས་རྐྱེན་མང་པོ་ཅིག་གི་ད་ཅིག་ཆོས་ཀྱི་གནས་སྟངས་སློབ་སྦྱོང་བྱེད་ཡག་གི་གོ་སྐབས་དང་ཆ་རྐྱེན་དང་མཐུན་རྐྱེན་དང་དེ་འདྲ་ཞིག་ད་དཀའ་ལས་ཁག་པོ་ཞིག་ཡིན་དུས་ཙམ་པ་ལ་ད་གང་དྲག་བསམ་བསམ་ཅིག་དང་། དེ་འདྲས་ཀྱི་ཚོར་བ་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་ ད་རིན་པོ་ཆེ་ཕྱོགས་གཅིག་ནས་མི་ཚོས་ཅིག་ནང་ཆོས་ལ་ཡ་དོ་སྣང་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། ཨ་ནི་ཡང་ཕྱོགས་གཞན་དག་ཅིག་ནས་ང་རང་ཚོ་བོད་པའི་སྤྱི་ཚོགས་ཆ་བཞག་པ་ཡིན་ན། ཅིག་གི་གཞུང་ཆེན་ཁག་ལ་སློབ་གཉེར་བྱེད་ཡ། ད་ཚད་མ་རིག་པའི་གཞུང་ལ་སོགས་པ་ལ་དང་། ཕར་ཕྱིན་གྱི་གཞུང་དབུ་མའི་གཞུང་ལ་སོགས་པ་འདི་ཚོར་སློབ་སྦྱོང་བྱེད་ཡ་དེ་གས་དེ་ཧ་ལམ་སེར་མོ་བ་གཅིག་པོ་གི་གནས་སྟངས་སོགས་ཆོས་ཀྱི་གནས་ཚད་ཡག་པོ་ཤེས་མཁན་ཅིག་ཡོད་པ་ཡིན་ན་ཧ་ལམ་ད་སེར་མོ་བ་ཡིན་པའི་ཁྱབ་པ་སོགས་ཅིག་འདུག་བསྡད་ཡོད་རེད། ཡིན་པ་ཡིན་ནའི་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡང་ནས་ཡང་དུ་དུས་རབས་21་པའི་ཆོས་པ་ཅིག་བྱེད་དགོས་རེད། ནང་ཆོས་རིག་གཞུང་འདི་ལ་ཡ་གང་ལྟར་བསླབ་པ་སློབ་གཉེར་ངེས་པར་དུ་བྱེད་དགོས་རེད་ཟེར་བྱས་བཀའ་གནང་གི་ཡོད་དུས་ཙམ་པ། རིན་པོ་ཆེའི་དགོངས་པ་ལ་ཡ་ཅིག་གི་བོད་པའི་སྤྱི་ཚོགས་རང་ལ་ཡ་ཅིག་ནང་ཆོས་དོན་གཉེར་ཡོང་སྟངས། ད་ནང་བཞིན་ཡོང་ཐབས། ནང་ཆོས་དོན་གཉེར་ཡོང་ཐབས། ད་ནང་བཞིན་ཅིག་གི་དོན་གཉེར་ཡོད་པ་ཙམ་མ་ཡིན་པར་དངོས་གནས་རང་ཅིག་གི་གཞི་རྩ་ཚུགས་ཐུབ་པའི་ནང་ཆོས་ལ་སློབ་སྦྱོང་བྱེད་ཡག་གི་ཅིག་གི་ཐབས་ལམ་འདི་འདྲའི་ཐོག་ལ་རིན་པོ་ཆེ་ཞབས་འདེགས་ཞུ་གནང་ཡ་འདི་འདྲའི་གི་དགོངས་པ་བཞེས་གནང་གི་ཡོད་ན། ལགས་འོ་འདི་ཏན་ཏན་ཡོང་གི་འདུག་ད་གིན་གསུངས་སོང་རེད། ད་དེ་སྔོན་བོད་པའི་སྤྱི་ཚོགས་རེད་ཅིག་དེ་བཞིན་དུ་བོད་པ་དང་འབྲེལ་བའི་ཞུ་ནས་ད་ད་གིན་ཞུ་ཞུས་ནང་བཞིན་ཧི་མ་ལ་ཡ་དང་ཨ་རི་སོག་པོ་དང་རྒྱ་མིའི་སྤྱི་ཚོགས་ཆོས་ལ་ཡ་སློབ་སྦྱོང་བྱས་ནས་ད་ང་ཚོ་ཆོས་ཀྱི་འགྲོ་དོན་འདི་ཁ་ཤུགས་རེད་གྲུབ་འབྲས་འདི་ཚུར་ལེན་དགོས་པའི་ཚོར་བ་དེ་ཞེ་དྲག་མེད་པ་དད་པ་གཅིག་པོ་ཐོག་ནས་གཙོ་བོ་འགྲོ་ཡ་ཞིག་ཏན་ཏན་ཆགས་བསྡད་འདུག་བ། དེ་གོམས་གཤིས་ཟེར་ནས་འདྲ་དེ་བག་ཆགས་དེ་ཤུགས་ཆེན་པོ་ཞེ་དྲག་རེད། ཡིན་ན་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ད་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཞུ་ནས་འགྲིག་གི་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡང་ནས་ཡང་དུ་རྦད་དེ་ཉི་མ་ནས་ཟླ་བ། ཟླ་བ་ནས་ལོ་ནས་ལོ་སྦྲེལ་ནས་བཀའ་སློབ་ཕེབས་ནས་བཀའ་སློབ་དེ་ཡང་ཅིག་ས་ཁུལ་གཅིག་མིན་པ་བོད་པའི་སྤྱི་ཚོགས་གཅིག་མིན་པ་བོད་པ་རེད། སོག་པོ་རེད། ད་ག་ནང་བཞིན་གྱི་ཅིག་གི་ཧི་མ་ལ་ཡ་རེད། དེ་བཞིན་དུ་ད་ས་ཁུལ་ནང་པའི་དེ་སྔོན་ཆོས་དར་ས་ལུང་པ་མང་པོ་ཅིག་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་དད་མོས་ཞུ་མཁན་ད་མི་ས་ཡ་ས་ཡ་མང་པོ་ལ་ཡ་བཀའ་སློབ་ཡང་ཡང་ཕེབས་པའི་ད་ཐུགས་རྗེ་ལ་བརྟེན་ནས་སྤྱི་ཚོགས་མང་པོ་ཅིག་ནང་ལོགས་ལ་ཡ་སངས་རྒྱས་ཀྱི་ཆོས་དེ་ཅིག་སེར་མོ་བ་རེད་བ། ད་ཅིག་གྲྭ་བཙུན་ཙམ་མ་ཟད་པའི་སྤྱི་ཚོགས་ཁོ་རའི་ནང་ལོགས་ནས་ཅིག་སློབ་སྦྱོང་བྱེད་དགོས་ཡ་གི་ཅིག་ཚོར་བ་ཟེར་ནས་འདྲ་དོ་སྣང་ཟེར་ནས་འདྲ་འདི་འདྲས་ཅིག་སླེབས་བསྡད་པ་དེ་ད་དེ་ཧ་ཅང་གི་རླབས་ཆེན་ཅིག་དང་གཟི་བརྗིད་ཅིག་ཏུ་ཏན་ཏན་ཆགས་བསྡད་ཡོད་རེད། ཡིན་དུས་ང་རང་ཡིན་ན་ཡང་ཏན་ཏན་གྱི་ད་ཅིག་བོད་པའི་སྤྱི་ཚོགས་རེད། དེ་བཞིན་དུ་ད་གིན་ཞུ་ཞུས་ཀྱི་ས་ཁུལ་དེ་ཚོ་ནང་ལོགས་ལ་ཡང་ཅིག་གཞོན་སྐྱེས་ཚོ་རེད། ཅིག་མི་མང་ནང་ལོགས་རེད། ཅིག་ཆོས་ཀྱི་གོ་རྟོགས་སྤེལ་ཡག་དང་འདི་ཚོའི་ཐོག་ལ་ཡང་ཅིག་ད་ག་འདྲ་བྱེད་དགོས་འདུག་བསམ་པའི་ཚོར་བ་དེ་བསམ་བློ་ཞེ་དྲག་གི་ཤུགས་ཆེན་པོ་ཡོད། ང་འདི་བ་ཕྱི་ལོགས་ལ་འགྲོ་བའི་སྐབས་ལ་ཅིག་ད་ཆོས་བཤད་ཡག་མང་པོ་ཅིག་ནང་ཆོས་ངོ་སྤྲོད་ཐོག་ལ་ཤུགས་རྒྱག་གི་ཡོད། ཐ་ན་དབང་ཅིག་བྱེད་དགོས་བྱུང་ནས་དབང་དེ་གི་དཔེར་ན་ཅིག་དུས་ཚོད་རེ་དཔེར་ན་ཆུ་ཚོད་2་བྱས་པ་ཡིན་ན་ཡང་ད་ཆུ་ཚོད་1་ལྷག་ཅིག་གི་ཕྱེད་ཀ་རྦད་དེ་ནང་ཆོས་ངོ་སྤྲོད་རང་གི་ཐོག་ལ་ཅིག་ཤུགས་བརྒྱབ་ནས་འདུག་བྱས་བསྡད་ཡོད། དེ་ཡིན་དུས་ཨ་ནི་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟ་དོ་སྣང་གསར་པ་ཅིག་གོམ་པ་གསར་པ་ཅིག་བརྒྱབ་བསྡད་ཀྱི་ཡོད་རེད། འདི་རིམ་པས་ཏན་ཏན་གྱི་ཅིག་ཤུགས་ཆེ་རུ་འགྲོ་ཡ་ཅིག་དང་ཨ་ནི་ཡར་རྒྱས་འགྲོ་ཡ་ང་རང་ཡིན་ནའི་རེ་བ་ཞུ་གི་ཡོད། ཏན་ཏན་ཡོང་གི་རེད་བསམ་པའི་ཡིད་ཆེས་ཡང་ཡོད་ལགས། བར་སྐབས་ཅིག་ལ་ཡང་ངས་རིན་པོ་ཆེ་བཅིངས་འགྲོལ་མི་འགྲོའི་བཀའ་མོལ་འདི་ཞུས་པ་སྐབས་རིན་པོ་ཆེ་སྐད་ཡིག་ལ་ཡང་ཨ་ནི་སློབ་སྦྱོང་གནང་གི་ཡོད་གསུངས་སོང་། དཔེར་ན་དབྱིན་ཇི་དང་རྒྱ་སྐད་ལ་ཡང་ཨ་ནི་སློབ་སྦྱོང་ཏོག་ཙམ་གནང་གི་ཡོད་བཀའ་གནང་སོང་། ཡིན་དུས་ཙམ་པ་རིན་པོ་ཆེ་ཅིག་གི་ནམ་རྒྱུན་ཨ་ནི་ད་ཕྱི་ལོགས་ལ་ཕེབས་པའི་སྐབས་ལ་ཆོས་འབྲེལ་གནང་བའི་སྐབས་ལ་ཡང་ཨ་ནི་ཡང་གསུང་སྒྱུར་ལ་ཡང་མ་བརྟེན་པ་བྱས་གསུང་གནང་གི་ཡོད་ན་ག་འདྲ་ཡིན་ན། ད་རྒྱ་སྐད་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ནང་བཞིན་དབྱིན་སྐད་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ཡང་རིན་པོ་ཆེ་ཅིག་གི་སྐད་ཡིག་འདི་གས་འདི་ཡར་རྒྱས་བཏང་གནང་ཡག་དང་འདི་འདྲའི་ཐོག་ལ་ཡང་ཅིག་ཐུགས་ཁོམ་རོགས་ཅིག་བྱུང་ཡོད་ན། ལགས་རེད། ད་སྐད་ཡིག་ཟེར་ཡ་དེ་གཏིང་ཟབ་པོ་རེད་བ། སྐད་ཡིག་ག་རེ་ཡིན་ནའི་གཏིང་ཟབ་པོ། ལྷག་པར་དུ་ཅིག་རྒྱ་མིའི་སྐད་ཡིག་ད་དེ་བས་ཁ་ཤུ་རེད། དཀའ་ལས་ཁག་པོ་ཞིག་འདུག་ད་ལོ་ཤས་གོང་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་སྐད་ཡིག་སྦྱང་ཡག་དེ་འདུག་ཅིག་སྦྱང་གནང་བཀའ་ཕེབས་རེད། ཨ་ནི་འདི་ནས་འདས་པའི་ད་དགེ་བཤེས་ཚང་ནས་ལོ་གཉིས་གསུམ་དེའི་ནང་ལོགས་ལ་ཡ་ཅིག་སྐད་ཡིག་སྦྱང་ཡག་སྒང་ལ་ཅིག་དུས་ཚོད་མང་པོ་ཞིག་བཏང་ཡག་འདི་ཞེ་དྲག་བྱུང་མ་སོང་། གཅིག་དེ་ག་ཡིན་ཞུས་ན་ད་ཅིག་ངའི་རྒན་རིན་པོ་ཆེ་རྒན་ཡོངས་འཛིན་རིན་པོ་ཆེ་དམ་པ་བདག་ཉིད་དགོངས་པ་དུ་སོགས་རེད། ད་དེ་ཡིན་དུས་རྒན་རིན་པོ་ཆེ་ད་སྙུང་གཞི་བཞེས་དང་ནང་བཞིན་གྱི་དེའི་རྗེས་ལ་ཡ་སྙུང་ཁ་ཤོར་སྨན་བཅོས་བརྒྱུད་རིམ་དང་དེའི་རིང་ག་ལ་ད་ང་རའི་ངོས་ནས་སྨན་བཅོས་དང་དེ་ནས་ཁྱེད་ཀྱིས་ཤེས་ཀྱི་མ་རེད། དེ་ལས་ངའི་རྒན་རིན་པོ་ཆེ་ད་ཞེ་པོ་ཅིག་བཀའ་དྲིན་ཆེན་པོ་དང་དེ་ལས་ཡིན་དུས་ཙམ་པ་ལ་ད་ཅིག་རྒན་ལགས་ཁ་ཤོར་ད་ང་འཕྲད་ལ་ཡ་འདུག་སེ་བྱས་རྒན་ལགས་འདུག་སེ་ཡོད་པ་དང་དེ་ནས་ཡིན་དུས་རྒན་ལགས་ཞེ་དྲག་གི་དེ་ཐུགས་བདེ་པོ་དང་དེ་གནང་གི་འདུག་བ། ཡིན་དུས་འདི་འདྲའི་གི་ཐོག་ལ་ཡ་ཅིག་རྒན་རིན་པོ་ཆེ་སྨན་བཅོས་གནང་པའི་བརྒྱུད་རིམ་ནང་ལོགས་ལ་དུས་ཚོད་མང་པོ་ཞིག་ཏུ་ཕྱིན་སོང་། དེ་བཞིན་དུ་ད་འདི་བ་ཅིག་ཕྱི་ལོགས་ལ་ཡར་མར་ཅིག་ད་སོག་པོ་ཡུལ་གྲུ་རེད། ད་ནང་བཞིན་ཅིག་ཧི་མ་ལ་ཡ་དང་འདི་ཚོ་མང་པོ་ཞིག་ཡར་མར་འགྲོ་ཡ་དང་ཨ་ནི་ཅིག་གསུང་ཆོས་ཀྱི་རིགས་མང་པོ་ཞིག་ ཞུ་ཡ་ཞིག་དཔེར་ན་2017ལོར་མཚོན་པ་ཡིན་ན་ངས་ཟླ་བ་བཞི་ཙམ་ཞིག་གསུང་ཆོས་ཞུ་ཡ་དང་འདི་འདྲའི་སྒང་ལ་དུས་ཚོད་དུ་བཏང་པ་ཡིན། གང་ཡིན་ཞུ་ན་ད་ཅིག་མཚན་ལྡན་གྱི་སྐྱེས་ཆེན་མང་པོ་ཞིག་ད་དགོངས་པ་རྫོགས་འགྲོ་དུས་ཙམ་པ་ལ་ཨ་ནི་དབང་ལུང་མན་ངག་དེ་ཞེ་དྲག་གལ་ཆེན་པོ་ཞིག་ཆགས་འདུག་ད་དབང་ལུང་མན་ངག་གལ་ཆེན་པོ་ཡིན་པ་ཙམ་དུ་མ་ཟད་པའི་དེ་དང་མཉམ་དུ་མཚམས་བསྙེན་སྒྲུབ་དེ་ཡང་གལ་ཆེན་པོ་ཞིག་ཆགས་ཡོད་དུས་དེ་ཅིག་མཚམས་བསྙེན་སྒྲུབ་ཐོག་ལ་དུས་ཚོད་བཏང་དགོས་ཉེན་ཡང་ཡར་འགྲོ་མར་འགྲོ་བྱེད་ཡ་སྒང་ལ་དུས་ཚོད་བཏང་དགོས་ཉེན་ད་འདི་འདྲ་ཡིན་དུས་ཅིག་སྐད་ཡིག་སྦྱང་ཡ་དེ་སྒང་ལ། དཔེ་ག་ཞུ་མུ་མཐུད་ནས་སྦྱང་ཡ་ཞིག་ཁྱོན་ཡོང་གི་མི་འདུག་ཅིག་ག་ཚོད་དུས་ཚོད་རག་པ་ཡིན་ནའི་ཅིག་བདུན་ཕྲག་གཉིས་གསུམ་གསུམ་ཙམ་རེ་དེ་འདྲ་མ་གཏོགས་ཡོང་གི་མི་འདུག་ཡང་དེ་ནས་ཅིག་ཡར་མར་འགྲོ་དགོས་ཡ་བཟོ་འདྲ་བྱས་དུས་དེ་གི་དཔེ་སྐད་ཡིག་དེ་ཅིག་གཟེངས་སུ་ཐོན་པ་ཅིག་ལམ་སང་ཅིག་གྲུབ་འབྲས་འདི་རེད་སྟོན་ཡ་ཅིག་དཔེ་དཀའ་ལས་ཁག་པོ་རེད་ཤག་ཡིན་དུས་ན། ང་དེ་ཅི་ད་མིའི་རིག་པའི་འགྲོ་ཕྱོགས་དེ་ཏན་ཏན་ཁ་ཤས་ཀྱི་སྒྱུ་རྩལ་ཐོག་ལ་ཡང་རིག་པ་ཡག་པོ་ཡོད་རྒྱུ་ཡང་ཁ་ཤས་རིགས་ལམ་ཐོག་ལ་ཡང་ཁ་ཤས་སྐད་ཡིག་ཐོག་ལ་ཡང་དེ་འདྲ་ཡོང་གི་འདུག་ད་ངའི་རིག་པ་དེ་ཅིག་སྐད་ཅིག་དཔེ་ཆ་དང་འདི་འདྲའི་སྒང་ལ་ད་དཀའ་ངལ་གང་མེད། ཅིག་བློ་འཛིན་བྱས་ནས་མགྱོགས་པོ་རེ་ཅིག་ཟིན་ཐུབ་མཁན་འདྲ་བོ་ཡང་ཅིག་དཔེ་ཆ་དེ་བ་མཁས་པ་ཡིན་ན་མགྱོགས་མགྱོགས་ངེས་ཡོང་ཡ་ཞིག་ད་ཡང་སྐད་ཡིག་སྒང་ལ་གང་ཞིག་དེ་གང་ཆ་མེད་ཟིན་ནས་འདྲ་དེ་དཔེ་ཆ་དེ་འདྲ་ཡང་དེ་གཅིག་དེ་སྐད་ཡིག་དེ་ཡང་བེད་སྤྱོད་མུ་མཐུད་ནས་བཏང་དགོས་ཡ་སོང་འགྲོ་ཡང་ཅིག་སྦྱངས་པ་ཡིན་ནའི་ཅིག་མུ་མཐུད་ནས་སྦྱང་ཡ་གལ་ཆེན་པོ་རེད་འདུག་དེ་ཡིན་དུས་དེ་འདྲའི་གི་ཅིག་མེད་པ་སོང་འགྲོ་ཅིག་ད་ཚིག་གི་དཀའ་ལས་ཁག་པོ་རེད་འདུག་ན། འདི་ནས་རིན་པོ་ཆེ་ད་ལྟ་གོང་ལ་གསུངས་པ་རེད། ད་ཅིག་གི་བླ་མ་བླ་ཆེན་ཅིག་གི་མཚན་ཡོད་དུས་ཙམ་པ་ད་དབང་ལུང་མན་ངག་ཞུས་གནང་ཡ་འདི་གས་དེ་གལ་ཆེན་པོ་ཞེ་པོ་ཅིག་གསུངས་པ་རེད། ཁོ་བསྟན་པ་རྒྱུན་འཛིན་གནང་ཡ་ལ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ཡིན་པ་ཡིན་ན་ཡང་རིན་པོ་ཆེ་དབང་ལུང་མན་ངག་ཞུས་པ་ཙམ་གྱིས་ཁོ་ཏག་ཏག་ཅིག་འགྲིག་གི་མེད་དུས་ཙམ་པ་ཁོ་སྐུ་མཚམས་བཞུགས་ཡ་དང་དེ་འདྲས་ངེས་པར་དུ་གནང་དགོས་ཀྱི་ཡོད་དུས་ཙམ་པ་རིན་པོ་ཆེ་དེ་འདྲས་དུས་ཚོད་ག་འདྲས་སུ་བཏོན་གནང་གི་ཡོད་ན། ད་ད་ལྟ་2018ལོ་ལ་ཆ་བཞག་པ་ཡིན་ན་རིན་པོ་ཆེ་མཛད་འཆར་མང་པོ་ཞེ་པོ་ཅིག་ད་ལྟ་ཕྱི་ལོགས་ལ་ཕེབས་ཡ་མཛད་འཆར་མང་པོ་ཞེ་པོ་ཅིག་བང་བསྒྲིགས་གནང་ཤག་ཡིན་དུས་ཙམ་པ་ཡང་ཅིག་མཚམས་སྒྲུབ་པ་གནང་ཡ་དེ་འདྲས་ཀྱི་དུས་ཚོད་ག་འདྲས་སུ་བཏོན་གནང་གི་ཡོད་ན། ད་ཡིན་ད་2018འདི་ནང་ལོར་ཡར་མར་ད་ཅིག་ཡར་མར་འགྲོ་ཡ་མང་པོ་རེ་ཅིག་ཞུ་རེད། ད་ཆགས་འདུག་ཡང་འགྲོ་ཡ་ཁ་ཤས་ཅིག་དུས་ཚོད་དང་འདི་འདྲ་གི་སྟབས་མ་འགྲིག་ནས་མ་བཏང་ནས་འགྲོ་ཐུབ་ཀྱི་མི་འདུག་ད་དེ་ཡིན་དུས་ཡིན་ན་ཡང་འདི་བར་དུ་ལ་ཡ་ཅིག་དུས་ཚོད་ནམ་འཇོག་རེ་བྱས་ནས་ད་ཅིག་18ལོ་ལ་མཚོན་པ་ཡིན་ན་ཅིག་མཚམས་བསྙེན་སྒྲུབ་བྱས་ཡ་ཞུ་རེད། ད་ཟླ་བ་ཕལ་ཆེར་གསུམ་ཞིག་ཏུ་བཏོན་ཡོད། ད་ཡང་དབང་ལུང་མན་ངག་ཞུ་ཡ་འདི་འདྲའི་ཟླ་བ་གཉིས་འདི་འདྲ་བྱས། འདིའི་འཕྲོ་དེ་གས་དེ་ཡང་མ་ཅིག་འགྲོ་ཡ་སོང་འགྲོ་དང་འདི་འདྲ་བྱས་ནས་འདི་འདྲ་རེ་ཞིག་ཡིན་ནའང་ད་ད་ལྟ་དེ་ད་2018འགོ་བཙུགས་ཚར་བ་རེད། ཟིན་ཚར་བ་རེད། ཁ་སང་དེ་2017གྱི་ལོ་མཇུག་ཕྱི་ཟླ་12ནང་འདི་བ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་མོན་གྷོ་རུ་ཞབས་སོར་འཁོད་ནས་དེ་ཞབས་སོར་འཁོད་ནས་ཕར་ཆིབས་ཐོག་འཁྱོལ་བ་དང་དེ་ནས་འཇིགས་བྱེད་ལྷ་ཞབས་སུ་བསྙེན་པ་ཞིག་དེ་ཉི་མ་བདུན་ཕྲག་གཉིས་ལྷག་ཞིག་དེ་ཁ་སང་ཕར་རྡོ་རྗེ་གདན་ལ་ཕར་བཅར། བཀའ་ཆོས་ཞུས། ཡང་ཚུར་སླེབས་པ་དང་ཡང་དེ་གསུང་ཆོས་ཞུ་ཡ་སོང་པའི་དེ་འདྲ་བྱས་ནས་ད་འདུག་འདུག་བྱས་དུས་ཚོད་ནམ་འཇོག་རེ་བྱས་འདུག་བྱེད་ཀྱི་ཡོད་ནའང་། རིན་པོ་ཆེ་ཅིག་སྐུ་སྒེར་གྱི་མྱོང་བའི་ཐོག་ནས་གསུངས་གནང་བ་ཡིན་ན། ཅིག་ནང་ཆོས་ཉམས་ལེན་བྱས་པ་འདི་ཁ་ཡོད་ལག་ཡོད་རིན་པོ་ཆེ་ཕན་ཐོགས་ཅིག་ག་རེ་ཡོང་གི་ཡོད་རེད། ཕན་ཐོགས་ཡོང་སྟངས་འདི་ག་འདྲས་ཡིན་ན། ལགས་རེད་ལགས་རེད་ལགས་རེད། ལགས་རེད། ད་ལོ་མང་པོ་ཞིག་དེའི་རིང་ལ་ཡ་བསླབ་པ་སློབ་གཉེར་རེད། ཡང་པུ་རུ་པུ་རུ་ཅིག་མཚམས་བསྙེན་རུ་ཅིག་མཚམས་ད་ཅིག་བསྙེན་པ་སོགས་དེ་འདྲ་བསྡད་ཀྱི་ཡོད་རེད། དེ་གི་ད་ཅིག་སྒྲུབ་པའི་ཉམས་ལེན་འདི་བྱུང་སོང་ཞེས་ཅིག་སེམས་བསམ་འདི་འདྲ་དེ་ཁས་ཞུ་ཡ་དེ་མེད། ཡིན་ན་ཡང་དེང་གི་གོང་དུ་ཞུས་ཞུས་ནང་བཞིན་གྱི་ལོ་མང་པོ་དེའི་ནང་ལོགས་ལ་ཡ་འདུག་དཔེ་ཆ་བལྟས་ནས་འདུག་ཅིག་བསམ་བློ་བཏང་ཡོང་དུས་ད་དངོས་གནས་ཀྱི་སངས་རྒྱས་ཀྱི་གཞུང་ལུགས་ཡིན་ནའི་ཞེ་པོ་ཅིག་གི་གཏིང་ཟབ་པོ་ཡིན་པ། དེ་བཞིན་དུ་སངས་རྒྱས་ཀྱི་ད་ནང་ཆོས་དང་འབྲེལ་བའི་ཉམས་ལེན་གྱི་རིགས་དེ་ཚོ་དངོས་གནས་དྲང་གནས་ཀྱི་ཅིག་ག་ཞུ་རེད། མི་ཚེ་ལ་དགོས་མཁོ་ཡོད་པ་ཅིག་སོ་སོ་ཡིན་ན་ཡང་དཔེ་ཆའི་ནང་ལ་གསུངས་བཞག་མཁན་གྱི་ཨ་ནི་བསམ་བློའི་འཁྱེར་སོ་རེད། འདུ་ཤེས་འཛིན་ཕྱོགས་རེད། འདི་ཚོའི་ཁྲོད་ཉམས་ལེན་རེད། འདི་ཚོའི་ཁྲོད་ལ་ཡང་ཅིག་བསམ་བློ་རྒྱ་ཆེན་པོ་ད་ཅིག་ཞེ་པོ་ཅིག་གཏིང་ཟབ་པོ་ད་ཡོང་ཡང་ཡོང་གི་ཡོད་ཁག་པོ་འདུག་དེ་ལ་ཡིན་ན་ཡང་ག་ཚད་ཀྱི་བསམ་བློ་བཏང་པ་ཡིན་ན་ཡང་དེའི་ཚོད་ཀྱི་ཏན་ཏན་གྱི་ཅིག་སོ་སོའི་བསམ་བློའི་ནང་ལོགས་ལ་ཡང་ཅིག་མ་མཐའ་ཡིན་ན་ཡང་ཅིག་སོ་སོའི་སེམས་ཀྱི་ཞི་བདེ་ཡོང་ཡང་ད་ག་ནང་བཞིན་གྱི་ཅིག་བསམ་བློ་དེ་མ་ག་ཞུ་རེད། ཅིག་བག་ཕེབས་པ་ཡོང་ཡང་མཚོན་པའི་ད་ཅིག་གཞན་ལ་ཡིན་ན་ཡང་ཅིག་སེམས་ཁུར་ཆེ་རུ་འགྲོ་ཡང་མཚོན་པའི་ད་ཅིག་དེ་འདྲས་ཀྱི་མཚོན་པའི་ཏན་ཏན་ཡོང་གི་འདུག་དེ་ཡིན་དུས་ང་རའི་འཚོ་བའི་ནང་ལོགས་ལ་ཅིག་དུས་རབས་21པའི་ནང་འཛམ་བུ་གླིང་ཞེ་པོ་ཅིག་གི་དཔེ་མི་ཚོ་ཅིག་འཁྲུག་ཆ་དོད་པོ་འཁྲུག་ཆ་དེ་ཡང་ཅིག་སེམས་འཁྲུག་ནས་ཨ་ནི་འདིའི་ཐོག་ནས་དཀའ་ངལ་ཞེ་པོ་ཞིག་ཡོང་དུས་ཙམ་པ་ལ་ད་ཅིག་སངས་རྒྱས་པའི་ཆོས་ཀྱི་ཐ་ན་ཅིག་དད་པ་ཞིག་མེད་ན་མ་ལྟོས་པའི་སངས་རྒྱས་པའི་ཆོས་ཀྱི་བསླབ་བྱ་དེ་ཅིག་དངོས་གནས་དྲང་གནས་ཀྱི་དཔེ་རིན་ཐང་དང་ལྡན་པ་དཔེ་ཞེ་པོ་ཅིག་གི་གཏིང་ཟབ་པོ་ཡོད་པའི་བསླབ་བྱ་དེ་གི་ཅིག་ཆ་ཤས་ཅིག་ཉམས་ལེན་བྱས་པ་ཡིན་ན་ཞེ་པོ་ཅིག་གི་ད་ཕན་ཐོགས་ཅིག་དང་དགོས་མཁོ་ཡོད་པ་ཞིག་རེད་བསམ་པའི་ཚོར་བ་བཟོ་འདྲ་དེ་ཞེ་པོ་ཅིག་ཡོང་གི་འདུག་ལ། ལྷག་པར་དུ་ང་ཚོ་བོད་རིགས་ཚོ་ལྷག་པར་དེ་བཞིན་དུ་ད་ དེ་སྔོན་ནས་སངས་རྒྱས་པའི་ཆོས་དར་ཏེ་ཡོད་ཀྱི་ནང་པའི་ཡུལ་གྲུ་ཚོ་ཡིན་ན་ཡང་དངོས་གནས་ཀྱི་ཅིག་སྐྱབས་སུ་མཆི་སྐྱབས་སུ་མཆི་ཟེར་མེད་པ། སངས་རྒྱས་པའི་ཆོས་ལ་ཡང་ཅིག་དོ་སྣང་ཅིག་བྱས་ནས་སངས་རྒྱས་ཀྱི་ཆོས་སྟོན་པ་བཀའ་དྲིན་ཅན་ཆོས་གསུངས་པའི་དགོས་པ་ག་རེ་ཡིན་པ། དགོས་པ་ནང་བཞིན་གྱི་ང་རང་ཚོ་གི་འདོད་བྱ་ག་རེ་ཡིན་པ། ང་རང་ཚོ་གི་ག་རེ་རེ་བ་རྒྱག་གི་ཡོད་པ། རེ་བ་དེ་ག་འདྲས་སུ་འགྲུབ་དགོས་ཡོད། འདི་འདྲས་ཀྱི་ཐོག་ནས་ཅིག་སངས་རྒྱས་ཀྱི་ཆོས་ཚུར་ཉམས་ལེན་ལ་སྦྱར་ནས་འདི་འདྲས་ཅིག་བྱེད་ཐུབ་པ་ཞིག་ན་བསམ་པ་ཅིག་དང་། ཨ་ནི་དེ་འདྲས་ཅིག་བྱུང་ན་བསམ་པའི་རེ་བ་ཅིག་དང་དེ་ཏན་ཏན་གྱི་ད་ལྟ་ཞེ་པོ་ཅིག་ཡོང་གི་འདུག་ཨ་ནི་དེ་བཞིན་དུ་ག་ཞུ་བས། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ཞེ་པོ་ཅིག་གི་ད་དགོངས་བཞེད་རླབས་ཆེན་གྱི་ཐོག་ནས་བཀའ་སློབ་ཡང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 ་ཅིག་ཕེབས་ཀྱི་ཡོད་པ་ནང་བཞིན་གྱི་དངོས་གནས་ཀྱི་ད་དེ་ཞེ་པོ་ཅིག་རེད་ཤག་བསམ་ཚོར་བ་ཞིག་སླེབས་ཀྱི་འདུག་ནའང་། ལགས་ལགས་སོ་རིན་པོ་ཆེ། ཨ་ནི་དེ་རིང་དུས་ཚོད་ཀྱི་ཆ་ནས་གླེང་མོལ་ཞུ་མཚམས་ད་ག་བཞག་གི་ཡིན། ཨ་ནི་ཞལ་པར་ཐོག་ལ་ཡ་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་སྒོ་མང་གྲྭ་ཚང་ནས་ཀུན་བདེ་གླིང་སྟག་ཚང་རྗེ་དྲུང་རིན་པོ་ཆེ་དུ་ཕེབས་ཡིན། རིན་པོ་ཆེ་ང་ཚོའི་ལས་རིམ་དུ་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ཨ་ནི་དགེ་འདུན་ལགས་ཐུགས་རྗེ་ཆེ། ཨ་ནི་དེ་བཞིན་དུ་བཀའ་དྲིན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ནའོ་ཐུགས་རྗེ་ཆེ། ལས་རིམ་མཇུག་བསྡོམས་མ་ཞུས་གོང་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གུང་ཁྲན་ཚོགས་པས་རྒྱ་ནག་འགོ་ཁྲིད་ཀྱི་དུས་ཡུན་ལོ་ངོ་10འི་དུས་བཀག་ལ་འགྱུར་བ་གཏོང་རྒྱུ་སོགས་རྩ་ཁྲིམས་ཀྱི་ནང་དོན་ཁག་ཅིག་ལ་བཟོ་བཅོས་བྱ་རྒྱུའི་སྐོར་གྱི་གྲོས་འགོ་འདོན་རྒྱུའི་ཐད་སྤྱི་ཚོགས་དྲ་རྒྱ་སོགས་ཀྱི་ནང་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་པར། རྒྱ་ནག་གཞུང་འབྲེལ་བརྒྱུད་ལམ་གྱིས་རྒྱ་ནག་གུང་ཁྲན་གཞུང་གི་རྩ་ཁྲིམས་ནང་དོན་ལ་བཟོ་བཅོས་བརྒྱབ་ནས། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གི་མི་ཚེའི་རིང་རྒྱ་ནག་གི་འགོ་ཁྲིད་བྱ་རྒྱུའི་དམིགས་ཡུལ་ལ་སྲུང་སྐྱོབ་ཀྱི་གནས་ཚུལ་བཀོད་སྤེལ་བྱེད་བཞིན་ཡོད་པ་རེད། ད་ལྟ་གོང་དུ་ཞུས་པའི་གནད་དོན་འདིའི་ཐད། རྒྱ་ནག་དམར་ཤོག་ཚོགས་པའི་གཞོན་ནུ་སྡེ་ཚོགས་ཀྱི་ཉིན་རེའི་གསར་ཤོག་གི་རྩོམ་སྒྲིག་པ་ཟུར་པ་ལི་ཏཱ་ཐོང་གིས་ཁ་ས་ཝི་ཅེཊ་སྤྱི་ཚོགས་དྲ་ལམ་བརྒྱུད། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་འཐུས་མི་ཚོར་འབོད་སྐུལ་ཞིག་བྱས་པའི་ནང་། གལ་སྲིད་རྒྱལ་ཁབ་ཀྱི་དབུ་ཁྲིད་མཐོ་ཤོས་ཀྱི་ལས་རྒྱུན་ལ་ཚད་བཀག་མེད་པ་བཟོས་པ་ཡིན་ཚེ། དེ་ནི་རྒྱ་ནག་གོང་མའི་རྒྱལ་རྒྱུད་འཛིན་པའི་སྐབས་ལ་རྒྱབ་བཤིག་བརྒྱབ་པ་ལྟ་བུ་ཞིག་ཡིན། ངོས་ཀྱི་མི་རབས་ཚོས་མའོ་ཙེ་ཏུང་གི་འོག་ལ་འཚར་ལོངས་བྱས་པ་རེད། མའོའི་དུས་སྐབས་དེ་རྫོགས་ཚར་བ་རེད། ང་ཚོས་བསྐྱར་དུ་མའོའི་དུས་སྐབས་དེར་ག་འདྲ་བྱས་ནས་བསྐྱར་ལོག་བྱེད་ཐུབ་ཀྱི་རེད་དམ་ཅེས་དྲི་བ་བསྐུལ་ཡོད་འདུག་རིང་མིན་གཟའ་འཁོར་རྗེས་མ་པེ་ཅིང་དུ་འཚོགས་རྒྱུའི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཐོག་རྒྱ་ནག་གཞུང་གི་ལྟ་ཞིབ་ཀྱི་རྩ་ཁྲིམས་གསར་པ་དང་། དེ་བཞིན་རྒྱ་ནག་ནང་ལ་ལྐོག་ཟ་རུལ་སུངས་ཀྱི་འགོག་རྒོལ་ཆེད་ལྟ་ཞིབ་ལྷན་ཁང་ཞེས་པའི་ལས་ཁང་གསར་པ་ཞིག་བཙུགས་རྒྱུའི་གྲོས་འགོ་བཏོན་ཡོད་པ་དེ་བཞིན་ཁྲིམས་ཐོག་ནས་དངོས་སུ་གཏན་འབེབས་བྱ་རྒྱུ་ཡིན་པ་རེད། བཙན་བྱོལ་ནང་ཡོད་པའི་བོད་རིགས་ན་གཞོན་གཞས་པ་བསོད་ནམས་སྟོབས་ལྡན་ལགས་ཀྱིས་རྒྱ་གར་གྱི་གླུ་གཞས་དང་རོལ་དབྱངས་འགྲན་བསྡུར་ཞིག་ནང་མཉམ་ཞུགས་བྱེད་ཀྱི་ཡོད་འདུག་རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོའི་མངའ་ཁུལ་གྱི་གླིང་ཕྲན་ཁག་ཅིག་ནང་ལ་དམག་དོན་རྟེན་གཞི་འཛུགས་སྐྲུན་བྱེད་བཞིན་པའི་སྐབས་དེར། ཨ་རིའི་USS Carl Vinson ཟེར་བའི་དམག་གྲུ་དེ་བཞིན་ལྷོ་རྒྱ་ནག་རྒྱ་མཚོའི་མཚོ་ཐོག་ཏུ་སྐོར་སྐྱོད་བྱེད་བཞིན་པ་དང་། དེའི་དམིགས་ཡུལ་གཙོ་བོ་ནི་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་དེ་སྔོན་ཡོད་བཞིན་པའི་མངའ་ཁོངས་ལ་སུས་ཀྱང་འགྱུར་བ་བཏང་ན་འགྲིག་གི་མེད་པའི་བརྡ་བཏང་བ་ཞིག་ཡིན་པ་མཚོན་གྱི་ཡོད་པ་ཨ་རིའི་དམག་དཔོན་མཐོ་གྲས་ཤིག་གིས་གསུངས་ཡོད་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཤོན་རོས་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ང་འཆི་མེད་ཡིན། ང་ངག་དབང་ཆེན་པོ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་། གཟིགས་མཇལ་གནང་གོ། Channel 4.